སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཡུལ་དུས་དང་འཚམས་པའི་དུས་གསུམ་བདེ་ལེགས་ཟེར་ཞུ་ཡས་ཡིན། ད་ཐོག་མ་དེ་ཚང་མས་ཀུན་སློང་ཡག་པོ་ཞིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་མཐར་གནས་པར་གྱུར་ཅིག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་སོགས། ཞབས་པད་སྲིད་པའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ། ད་དངོས་གཞི་དེ་ཁྱེད་རང་ཚོ་ཕྱག་དཔེ་གཟིགས་ཡ་ཤོག་གྲངས་62། ཁ་སང་ང་ཚོ་དེར་སླེབས་ཡོད་རེད། 62ཀྱི་དཀྱིལ་དེ། དྲུག་པ། བློ་སྦྱོང་གི་དམ་ཚིག་ནི། དཔེ་ཆ་རྙེད་སོང་བ། དྲ་རྒྱ་བརྒྱུད་ནས་གསན་མཁན་ཚོ་གིས་ཕྱག་དཔེ་ཁ་སང་སྔོན་མ་PDF་ཕུལ་ཡོད་རེད་བ། འོ་དེ་ནང་གི་ཤོག་གྲངས་62་རེད། དྲུག་པ། བློ་སྦྱོང་གི་དམ་ཚིག་བྱས། ད་དེ་ལ་སྔོན་ལ་འདི་ཅིག་ཞུ་སྙིང་འདོད་སོང་། ང་རང་ཚོ་བློ་སྦྱོང་ད་བདུད་རྩི་སྙིང་པོ་དེ་མར་ཁྲིད་ཡོང་གི་ཡོད་རེད། ད་དེ་ལ་རྩ་བའི་ས་བཅད་གསུམ། ཨ་ནི་ཐོག་མར་རྒྱས་པ་ཀླད་ཀྱི་དོན། བར་དུ་རྒྱས་པ་གཞུང་གི་དོན། ཐ་མར་རྒྱས་པ་མཇུག་གི་དོན་ཟེར་ནས་གསུམ་བྱས། ད་ཐོག་མར་རྒྱས་པ་ཀླད་ཀྱི་དོན་དེ་ལ་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་དེ་གི་དེའི་བྱས། དེ་གི་ཚང་མ་ལེགས་པར་གྲུབ། ད་བར་དུ་རྒྱས་པ་གཞུང་གི་དོན་ལ། དེ་ནས་ས་བཅད་བདུན། ད་ས་བཅད་བདུན་གྱི་ནང་ནས་ཨ་ནི་ས་བཅད་དང་པོ། ཨ་ནི་གཅིག་གི་སྔོན་འགྲོ་རྟེན་གྱི་ཆོས་བཤད་པ་དེ་གི་དེ་གྲུབ། ས་བཅད་གཉིས་པ་དེ་ལ་དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བ་བྱས་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས། ཐུན་དང་ཐུན་མཚམས་ཀྱི་ཉམས་ལེན་བྱེད་སྟངས་ཆ་ཚང་གྲུབ་པ་བྱས། ད་དེ་ནས་ས་བཅད་གསུམ་པ་དེ་ལ་ཡང་ཨ་ནི་གཅིག་གི་ད་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་དེ་ནང་ལ། ཨ་ནི་ཚེ་འདིར་ཇི་ལྟར་བྱ་བ། འཆི་ཁར་ཇི་ལྟར་བྱ་བ། སྟོབས་ལྔ་ཡི་ཐོག་ནས་དེ་གི་དེ་གྲུབ། ད་ནས་གཅིག་གི་མ་རེད། ས་བཅད་གསུམ་པ་དེའི་ནང་ལ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་དེ་བྱས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་དེ་གྲུབ། དེ་ནས་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་དེ་གྲུབ། བཞི་པ། དེ་ནས་ལྔ་པ་དེ་ལ་ཡ་ཨ་ནི་བློ་སྦྱོང་གི་ད་ཚད་བསྟན་པ་ཟེར་ཡོང་དུས་ད་གཙོ་བོ་ བློ་སྦྱོང་ཉམས་ལེན་བྱས་ནས་གོམས་འདྲིས་ཡག་པོ་བྱུང་དང་མ་བྱུང་གི་ད་ཚད་དེ། རྟགས་དེ་གསུང་གི་ཡོད་རེད་པ། འོ་དེ་ལ་ཡ་ད་ཚད་བསྟན་པ་དེ་ལ་རྩ་བའི་དངོས་ཟིན་གྱི་ཚད་བཞི་གསུངས་ནས། དེ་གི་དེ་ཁ་སང་ད་ལེགས་པར་གྲུབ་ཟིན་པ་རེད། ད་དོན་དག་མདོར་བསྡུས་ན། དངོས་གཞིའི་གཞུང་དོན་དངོས་ལ་ས་བཅད་བདུན་ཡོད་པའི་ནང་གི་ས་བཅད་ལྔ་པ་ཡན་ཆད་ཆ་ཚང་ལེགས་པར་གྲུབ་པ་རེད། ད་འདི་གྲུབ་ནས་ད་རིང་ང་ཚོ་ས་བཅད་དྲུག་པ། ད་འདི་གཞུག་གུ་ས་བཅད་བདུན་པ་སླེབས་ཀྱི་རེད། ས་བཅད་དྲུག་པ་འདི་དམ་ཚིག་གི་སྐོར་བྱས། ས་བཅད་བདུན་པ་དེ་བསླབ་བྱ་ཟེར་དེ་རེད། དེ་ཡིན་དུས་སྔོན་ལ་ཡ་ཁོ་གཉིས་འབྲེལ་བ་ཡོད་རེད། དམ་ཚིག་དང་བསླབ་བྱ་ཟེར་གཉིས་དེ་འབྲེལ་བ་ཡོད་རེད། ད་འདི་ག་འདྲ་རེད་ལབ་པ་ཡིན་ན། ཡིན་རྒྱུ་རང་དེ་ད་ཉམས་ལེན་བྱེད་ཀྱི་རྩ་བ་འདྲ་བོ་དེ་དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བ་དང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡས་དེ་རེད། དེ་འདྲའི་གི་ད་ཉམས་ལེན་དེ། དེ་འདྲའི་གི་ཉམས་ལེན་ལ་ཨ་ནི་བར་ཆད་མ་ཡོང་བ། དེ་འདྲའི་གི་ཉམས་ལེན་དེ་ཨ་ནི་ཅིག་གི་གེགས་མེད་པ། ལམ་དུ་ལྷོང་བ། དེ་འདྲའི་ཅིག་གི་ཡག་པོ་ཡོང་ཡ་ལ། ཨ་ནི་ད་ལྟ་ས་བཅད་དྲུག་པ་དམ་ཚིག་གི་སྐོར་འདི་དང་ས་བཅད་བདུན་པ་བསླབ་བྱ་ཡི་སྐོར་གཉིས་དེ་ཅོ་ནི་ཡོང་གི་ཡོད་རེད། དེ་ཡིན་ཙང་དམ་ཚིག་དང་བསླབ་བྱ་གཉིས་དེ་ས་བཅད་དྲུག་པ་དམ་ཚིག་དང་ས་བཅད་བདུན་པ་བསླབ་བྱ་གི་གཉིས་དེ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། དངོས་གཞིའི་བློ་སྦྱོང་གི་ཉམས་ལེན་དེ་ལེགས་པར་འོང་བ་གི་འགལ་རྐྱེན་སེལ་བ། མཐུན་རྐྱེན་སྒྲུབ་པ། ཨ་ནི་གཅིག་གི་དེ་འདྲའི་གི་ད་ཆ་རྐྱེན་ལ་ཡ་ཨ་ནི་དམིགས་བྱས་ཨ་ནི་གསུངས་བཞག་ཡིན་པ་རེད། ད་དེ་ལ་ནམ་རྒྱུན་དམ་ཚིག་ཟེར་ལབ་ཡོང་དུས་དམ་པ་སངས་རྒྱས་ཀྱིས་ད་གསུངས་པའི་ཨ་ནི་གཅིག་གི་ད་ཚིག་གཅིག་ལ་ཨ་ནི་རང་གི་ངོས་ནས་ཁས་ལེན་བྱས་ནས་ཨ་ནི་གཅིག་གི་གནས་པ་དེ་ལ་དམ་ཚིག་ལ་གནས་པ་ཟེར་གྱི་ཡོད་རེད། རེད་བ། ད་ཡིན་རྒྱུ་རང་དེ་ཚིག་ཁོ་རང་གི་ངོ་གདོང་གི་གོ་བ་དེ་དམ་བཅའ་བའི་ཚིག་ལ་དམ་ཚིག་ཟེར་གྱི་ཡོད་རེད་ད། སོ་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 གི་དམ་བཅའ་བྱས་ནས་རེད་བ། ངས་འདི་བྱེད་ཀྱི་ཡིན། བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་སོང་། དེ་ནས་གཅིག་གི་གདམས་ངག་དེ་གི་བླ་མ་རྣམས་ཀྱིས་དེ་ལྟར་གསུངས་སོང་། ཨ་ནི་ད་ང་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན། དེ་ཡིན་ཙང་ང་དམ་བཅའ་དེ་འདྲས་ཅིག་ཨ་ནི་ཅིག་བྱེད་ཀྱི་ཡིན་ཟེར་ནས་བྱེད་ཡ་དེ་ལ་དམ་ཚིག་ཟེར་ནས། དམ་བཅའ་བའི་ཚིག་འོ་ད་དམ་ཚིག་ཟེར་ཡ་དེ་དེ་བྱས། སྡོམ་པ། སྡོམ་པ་ཟེར་ཡ་དེ་ཨ་ནི་ད་སྡོམ་པ་དེ་ལ་སྡོམ་པ་ཟེར་ཡ་གི་དོན་དག་དེ་སྐྱོན་གྱི་ཆ་དང་སྤང་བྱ་གི་ཆ་དེ་ཚོ་བྲལ་ཏེ་ཨ་ནི་སོ་སོའི་ངོས་ནས་གཟབ་གཟབ་ནན་ཏན་བྱས་ནས་ཨ་ནི་གཅིག་གིས་ད་འགོག་པར་བྱེད་པ། བཀག་བཞག་ཡ་དེ་ལ་ཨ་ནི་སྡོམ་པ་ཟེར་བ་ད་རེད་བ། འོ་ད་དེ་ཡིན་པ་ཡིན་དུས་དམ་ཚིག་དང་ཨ་ནི་སྡོམ་པ་ཟེར། འོ་ད་དེ་འདྲ་ཅིག་ཡིན་དགོས་རེད། ད་བསླབ་བྱ་བསླབ་བྱ་ཟེར་ཡ་དེ་ལ་དེ་ནི་གཅིག་གི་བསླབ་བྱ་བསླབ་བྱ་ཟེར་དུས་བསླབ་པར་བྱ་བ། སོ་སོའི་གི་བསླབ་དགོས་ཡ་གི་རིགས། ད་འདི་ལ་ཡ་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ། གནང་བའི་བསླབ་བྱ་ཟེར་བྱས་ནས་ཡོང་གི་ཡོད་རེད། བཀག་དགོས་ཡ་གི་བསླབ་བྱ་དེ་ལ་དགག་པའི་བསླབ་བྱ། སྒྲུབ་དགོས་ཡ་གི་བསླབ་བྱ་དེ་ལ་སྒྲུབ་པའི་བསླབ་བྱ། ཨ་ནི་གཅིག་གི་གནང་བའི་བསླབ་བྱ་ཟེར་ན་བྱས་ན་ཡང་འགྲིག་གི་རེད། མ་བྱས་ན་ཡང་འགྲིག་གི་རེད་ཟེར་བྱས་ནས་གནང་བ་ཡོད་པའི་བསླབ་བྱ་བྱས་ནས་དེ་འདྲ་ཡོད་རེད། ད་ད་ལྟ་ང་རང་ཚོ་ས་བཅད་དྲུག་པ་འདི་གི་གཙོ་བོ་དམ་ཚིག་གི་སྐོར་དེ་གསུང་གི་ཡོད་རེད། དེ་ཡང་བློ་སྦྱོང་གི་ད་ཅིག་དམ་ཚིག་བྱས་ནས་ས་བཅད་འདི་བཞག་ནས་གསུངས་རེད། ད་འདི་མར་འགོ་བཙུགས་ཀྱི་ཡོད་ད། ད་འདི་ཚོ་གྲས་འདི་གོ་བདེ་པོ་ཡོད་ཙང་བཤད་པ་བཞི་དགོས་ཀྱི་མ་རེད་བསམ་གྱི་འདུག་ཁོ་རང་མར་ཨ་ནི་འགྲེལ་པ་ལྷོད་ལྷོད་བྱས་ནས་བརྒྱབ་བཞག་ན་འགྲིག་ས་རེད། ད་འདི་རེད། དྲུག་པ་བློ་སྦྱོང་གི་དམ་ཚིག་བྱས། ད་འདི་ལ་རྩ་བར། སྤྱི་དོན་གསུམ་ལ་རྟག་ཏུ་བསླབ། འདུན་པ་རྒྱུད་ལ་རང་སོར་བཞག་ཡན་ལག་ཉམས་པ་བརྗོད་མི་བྱ། གཞན་ཕྱོགས་གང་ཡང་མི་བསམ་མོ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། འབྲས་བུ་རེ་བ་ཐམས་ཅད་སྤང་། དུག་ཅན་གྱི་ཟས་སྤང་། གཞུང་བཟང་པོ་མ་བསྟེན། བཤགས་བསྙེན་མི་དགོས། འཕྲང་མི་འགུག་གནད་ལ་མི་དབབ། མཛོ་ཁལ་གླང་ལ་མི་འཇོ། སྒྱོགས་ཀྱི་རྩེ་མ་གཏོད། ལྟོ་ལོག་མི་བྱ། ལྷ་བདུད་དུ་མི་དབབ། སྐྱིད་ཀྱི་ཡན་ལག་ཏུ་འདུག་མ་འཚོལ་བྱས་ནས། ད་འདི་བར་དུ་དམ་ཚིག་བསྟན་པའི་རྩ་བ་དེ་བྱས། ད་འདི་ནས་སྐབས་འདིར་ད་དམ་ཚིག་ཟེར་དེ་ག་འདྲས་རེད་ཟེར་དུས་དེ། འདི་ཡི་དམ་ཚིག་ནི། ཉེས་པ་དེ་དག་མ་བསྲུངས་ན་དེ་དག་གིས་རྐྱེན་པས་བློ་སྦྱོང་འཆོར་ཉེན་ཆེ་བས་བསྲུང་དགོས་པའི་དམ་ཚིག་ཡིན་པས་ན་བློ་སྦྱོང་གི་དམ་ཚིག་ཅེས་བྱ། ད་འདི་ཟེར་དུས་བློ་སྦྱོང་ཉམས་ལེན་བྱེད་མཁན་གཅིག་གིས་གཤམ་གསལ་གྱི་དམ་ཚིག་18ཡོད་རེད། དམ་ཚིག་18དེ་མ་བསྲུངས་ན་སོ་སོའི་གི་བློ་སྦྱོང་ཉམས་ལེན་དེ་ཉམས་འགྲོ་ཡ་ཤོར་འགྲོ་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་འདུག་བ། འདི་ཡི་དམ་ཚིག་ནི། ཉེས་པ་དེ་དག་མ་བསྲུངས་ན། ད་དམ་ཚིག་དེ་ཚོ་མ་བསྲུངས་ན། དེ་དག་གི་རྐྱེན་པས་ཟེར་དུས་དམ་ཚིག་མ་བསྲུངས་པའི་རྐྱེན་པས་བློ་སྦྱོང་འཆོར་ཉེན་ཆེ་ཟེར་ནས་བློ་སྦྱོང་གི་ཉམས་ལེན་དེ་ཉམས་འགྲོ་ཡ་དང་ཤོར་འགྲོ་ཡ། ད་ལྟ་ཡག་པོ་ཡོད་བསྡད་པ་དེ་ཞིག་འགྲོ་ཡ། འོ་དེ་འདྲས་ཀྱི་ཉེན་ཁ་ཡོད། འཆོར་ཉེན་ཆེ་བས། རྒྱུ་མཚན་འདི་ལ་བརྟེན་ནས་བསྲུང་དགོས་པའི་དམ་ཚིག་ཡིན་པས་ན་བློ་སྦྱོང་གི་དམ་ཚིག་ཅེས་བྱ། འོ་ན་དམ་ཚིག་རྣམས་ཇི་ལྟར་ཡིན་ནམ་ཞེ་ན། དེ་ལ་ཐོག་མར་བྱས། ད་དམ་ཚིག་18ཡོད་རེད་བ། ད་དང་པོ། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཞེས་པའི་རྩ་བ་དེ་ཡིས་དམ་ཚིག་དང་པོ་གཉིས་པ་གསུམ་པ་བསྟན་གྱི་ཡོད་རེད། ད་འདི་འགྲེལ་པ་ནང་ལ་གསལ་པོ་འདུག་བ། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཅེས་པས་དམ་ཚིག་གསུམ་བསྟན་པ་སྟེ། བློ་སྦྱོང་ཁས་ལེན་དང་མི་འགལ་བ་དང་གཅིག་བྱས། བློ་སྦྱོང་ཐོ་ཅོར་མ་སོང་བ་གཉིས་བྱས། བློ་སྦྱོང་ཕྱོགས་རིས་མ་ལྷུང་བ་བྱས་ནས་བཅས་ཡིན། དེ་བར་དུ་སྤྱི་དོན་གསུམ་ལ་རྟག་ཏུ་སློབ་ཞེས་པས་བསྟན་པའི་གྲངས་ཀ་དེ་གསུམ་དེ་ལབ་པ་རེད། ད་འགྲེལ་བཤད་དེ་དེ་ནས་མར་ཡོང་གི་རེད། དེ་དག་ལས་དང་པོ་ནི་ཟེར་དུས་ཨང་ཀི་གཅིག་བྲིས་པ་རེད། དེ་ཨང་ཀི་གཅིག་བྲིས་ཡ་ཆད་འདུག་བ། ཨང་ཀི་གཅིག་ད་འདི་རེད་ད། བློ་སྦྱོང་གི་དམ་ཚིག་18ནང་ནས་དང་པོ་དེ་བཤད་དགོས་པ་རེད་ད། དེ་དག་ལས་དང་པོ་ནི་ཟེར། ད་དང་པོ་འདི་ལ། བློ་སྦྱོང་ཁས་ལེན་དང་མི་འགལ་བ་ཟེར་འདི་འདུག་བ། བློ་སྦྱོང་ཁས་ལེན་དང་མི་འགལ་བ། དེ་ཁས་ལེན་ཞེས་པའི་ཁས་ལེན་དེ་སོ་སོ་གི་སྡོམ་པ་དེ་ཚོ་རེད། སྡོམ་པ་རེད་བ། སྡོམ་པ། ད་ཅིག་གི་ད་མ་གཞི་དཔེ་ཆ་ན་ཡོད་རེད། དེ་དག་ལས་དང་པོ་ནི་ཟེར། བློ་སྦྱོང་གི་རྣལ་འབྱོར་བས། རྣལ་འབྱོར་པས་ད་གང་ལྟར་བློ་སྦྱོང་ཉམས་ལེན་བྱེད་མཁན་གྱིས། ད་གོ་བདེ་བྱས་ན་བློ་སྦྱོང་ཉམས་ལེན་པས། འོ་ཅག་ཟེར་དུས་ཙམ་པ་ད་ང་རང་ཚོ་བློ་སྦྱོང་བ་ཡིན་པས་ཟེར་དུས་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ཙང་ཟེར་ནས་ད་ཚད་མཐོ་པོ་ཅིག་ལ་བཞག་ནས། ང་ཚོ་བས་བློ་སྦྱོང་ཉམས་ལེན་བྱེད་མཁན་རེད་ད། ང་ཚོ་བློ་སྦྱོང་ཉམས་ལེན་ཟེར། བློ་སྦྱོང་ཉམས་ལེན་ཟེར་དུས་བས་ཚད་མཐོ་པོ་རེད། བས་ལུས་དང་ངག་གི་དམ་ཚིག་དེ་ཚོ་གལ་ཆེན་པོ་མ་རེད། སེམས་ཁོ་རང་བས་འགྱུར་བ་བཏང་ཡ། སེམས་ཁོ་རང་ལ་བས་བློ་སྦྱོང་འདུག་ཡ། དེ་འདྲའི་གི་ཉམས་ལེན་བྱེད་མཁན་ཅིག་རེད། དེ་འདྲའི་ཉམས་ལེན་བྱེད་མཁན་དེ་གི་དམ་ཚིག་ཆུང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 ་དེ་ཚོ་སྲུང་དགོས་མ་རེད་ཟེར་ནས་མཐོང་ཆུང་བཏང་ཡ་ཉེན་ཁ་ཡོད་རེད་བ། རེད་བ། རེད་བ། ང་ཚོ་སེམས་འགྱུར་བ་བཏང་ན་འགྲིག་གི་རེད་བ། ག་རེ་བྱས་ནས་ཕྱི་ལོགས་འགྱུར་བ་བཏང་དགོས་རེད། ལུས་ཀྱི་སྤྱོད་ལམ་འདྲ་མི་འདྲ་དེ་ཚོ་འདི་མ་བྱེད་འདི་མ་བྱེད་ཟེར་ནས་ལུས་དང་འབྲེལ་བའི་ཨ་ནི་ཅིག་དམ་ཚིག་དེ་ཚོ་ཁས་ལེན་དེ་ཚོ་ཅིག་གི་ཁ་སོ་རེ་སྣང་མེད་བཞག་ན་འགྲིག་གི་རེད། ངག་དང་འབྲེལ་བའི་ཁས་ལེན་དེ་ཚོ་སྣང་མེད་བཞག་ན་འགྲིག་གི་རེད། བློ་སྦྱོང་བ་ཡིན་ཙང་གཙོ་བོ་སེམས་འདུལ་ཡ་རེད་བ། བྱས་ཙང་སེམས་ཁོ་རང་འདུལ་བསྡད་ན་འགྲིག་གི་རེད། ལུས་ངག་གི་ཨ་ནི་ཅིག་དམ་ཚིག་དང་སྡོམ་པ་དེ་ཚོ་ད་ཁོ་ཅིག་གི་ཆུང་ཆུང་རེད་མདོག་མདོག་བྱས་ནས་མཐོང་ཆུང་ཤོར་བའི་ཉེན་ཁ་རོ། དེ་འདྲས་བྱས་ན་འགྲིག་གི་མ་རེད་ལབ་པ་རེད་ད། དེ་འདུག་བ། བློ་སྦྱོང་གི་རྣལ་འབྱོར་པས། འོ་ཅག་བློ་སྦྱོང་བ་ཡིན་པས་འདི་ཙམ་གྱིས་མི་གནོད་ཟེར་ནས། དམ་སྡོམ་ཟེར་དུས་དམ་ཚིག་དང་སྡོམ་པ། དམ་སྡོམ་ལབ་ན་ག་རེ། དམ་ཚིག་དང་སྡོམ་པ། ཕྲ་མོ་ཚུན་ཆད་ཟེར་དུས་ཕྲ་མོ། ཆུང་ཆུང་ཕྲ་མོ་ཚུན་ཆད་ཁྱད་གསོད་མི་བྱ། ཁྱད་གསོད་བྱས་པ་དེ་འགྲིག་གི་ཡོད་མ་རེད་ད། ཁྱད་གསོད་བྱས་ན་བློ་སྦྱོང་ཁས་ལེན་དང་འགལ་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་། བློ་སྦྱོང་ཁས་ལེན་དང་མི་འགལ་བ་དགོས་ཙང་སོ་སོ་གི་དམ་ཚིག་དང་སྡོམ་པ་ག་རེ་ཁས་ལེན་ཡོད་ན་ཡང་། ལུས་དང་འབྲེལ་བ། ངག་དང་འབྲེལ་བ། སེམས་དང་འབྲེལ་བ། དཔེར་ན་ང་རང་ཚོ་ཁྱིམ་པ་ཡིན་པ་ཡིན་ན་ཅིག་གི་དགེ་བསྙེན་གྱི་སྡོམ་པ་དང་འབྲེལ་བ། དེ་ནས་ཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་དང་འབྲེལ་བ། སྔགས་ཀྱི་སྡོམ་པ་དང་འབྲེལ་བ། ད་ང་རང་ཚོ་རབ་བྱུང་ཡིན་པ་ཡིན་ན་དགེ་ཚུལ་དགེ་སློང་ག་རེ་ཡིན་ནའི་སོ་སོའི་ཁས་ལེན་ཡོད་རེད་བ། འོ་ད་འདི་ཚོ་གྲས་དེ་འདུལ་བ་ནས་གསུངས་པ་རེད། དེ་ཚོ་ཐེག་དམན་གྱི་གཞུང་ནས་གསུངས་པ་རེད། ད་ང་ཚོ་ཐེག་ཆེན་གྱི་བློ་སྦྱོང་ཉམས་ལེན་བྱེད་མཁན་ལ་དེ་ཚོ་ཆུང་ཆུང་རེད་ཟེར་ནས་སྣང་མེད་རྩིས་མེད་བྱེད་ཀྱི་ཡོད་མ་རེད་ལབ་པ་རེད། འོ་ད་དེ་རེད། རེད་སོ། དམ་ཚིག་དང་སྡོམ་པ་ཕྲ་མོ་ཚུན་ཆད་ལ་ཁྱད་གསོད་མི་བྱ་བར་བྱས། བསམ་པ་ བདག་ཁྱད་གསོད་མི་བྱ་ཟེར་བྱས། ཁྱད་གསོད་མི་བྱ་ཟེར་བྱས། འོ་ན་ཁྱད་གསོད་མི་བྱ་ན། འོ་ན་ག་རེ་བྱེད་དགོས་རེད་ལབ་ན། བློ་སྦྱོང་ཉམས་ལེན་གྱི་བདེན་པ་རེད། བློ་སྦྱོང་ཉམས་ལེན་ཡིན་པའི་ཆ་ནས་བསམ་བློ་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཙོ་བོ་བྱེད་དགོས་རེད། དེའི་བསམ་བློ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཙོ་བོ་བྱས་པའི་ཐོག་ནས། ཨ་ནི་པའི་ལུས་ངག་ཡིད་གསུམ་གྱི་དམ་ཚིག་དང་སྡོམ་པ་ཁས་ལེན་ག་འདྲ་ཡོད་ནའི་ཚང་མ་ཨ་ནི་པའི་བསམ་པ་དེ་གིས་ཟིན་པའི་ཐོག་ནས་ཨ་ནི་སྡོམ་པ་ཡག་པོ་སྲུང་དགོས་རེད་ཟེར་བ་ད་དེ་གསུངས་རེད་དེ། བསམ་པ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བའི་སྒོ་ནས་ཟེར་ཏེ་གཙོ་བོ་དེ་རང་བཞག་དེའི་སྒོ་ནས་རང་གིས་ཁས་བླངས་པས་ད་སོ་སོ་གིས་ཁས་ལེན་པའི་སོ་ཐར་གྱི་ཚུལ་ཁྲིམས་ཡིན་ན་ཡང་འདྲ། སོ་ཐར་གྱི་ཚུལ་ཁྲིམས་དཔེར་ན་ད་དགེ་བསྙེན་ཡིན་ན་དགེ་བསྙེན། རབ་བྱུང་ཡིན་ན་རབ་བྱུང་ཚུལ་ཁྲིམས། ཚུལ་ཁྲིམས་སམ། བསླབ་བྱ་བྱས། མགོ་ཀ་རི་ཀ་ནས་ཟེར་ལབ་པ་རེད། དཔལ་ལྡན་གསང་འདུས་སོགས་སྔགས་བླ་མེད་བར། ད་འདི་ཁྱེད་རང་ཚོ་ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། མགོ་ཀ་རི་ཀ་ནས་ལབ་དགོས་ཡ་དེ། ཨ་ནི་སློབ་དཔོན་ཁ་ས་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ཅིག་གི་དགེ་ཚུལ་གྱི་བསླབ་བྱ་ཀ་རི་ཀ་ཟེར་གྱི་ཡོད་རེད། དཔེ་ཆ། མགོ་ཀ་རི་ཀ་ནས་ལབ་དགོས་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་དགེ་ཚུལ་གྱི་བསླབ་བྱ་ཀ་རི་ཀ་ཟེར་གྱི་དཔེ་ཆ་ཞིག་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་བའི་ཁོ་རང་མགོ་ཀ་རི་ཀ་གི་ནང་ལོགས་ལ་ཆོས་འདུལ་བ་ནས་བཤད་པའི་སྤྱོད་ལམ། ཐ་ན་དགེ་ཚུལ་ཡན་ཆད་ཀྱིས་བྱེད་དགོས་ཡ་འོ་གསུངས་ཡོད་རེད། ཞོགས་ཀས་ཡར་སྔ་པོ་ལངས་སྟངས། ཨ་ནི་ཐོག་མར་སོ་སོའི་གི་ཨ་ནི་གནས་ཀྱི་བླ་མ་རྩ་ལ་འགྲོ་སྟངས། འགྲོ་དུས་སྒོ་ག་འདྲས་སེ་རྡུང་དགོས་ཡོད་མེད། སྒོ་རྡུང་སྟངས། སྒོ་རྡུང་ཚར་ནས་ཨ་ནི་བཀའ་མོལ་ག་འདྲས་སེ་ཞུ་དགོས་ཡོད་མེད། འོ་དེ་འདྲ་བའི་བསླབ་བྱ་དཔེ་ཡག་པོ་དེ་འདྲ་མ་བྱས་ནས་ད་སྲོག་གཅོད་པ་སྤང་བ། མ་བྱིན་པ་ལེན་པ་སྤང་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་འདྲ་མ་ཆ་ཚང་བྱས་ནས། བླངས་འདས་35་36་ག་རེ་ཡིན་ནའི་དེ་གས་དེ་ཆ་ཚང་ཅིག་གསུངས་ཡོད་རེད་བ། འོ་དེ་ནས་ཟེར་ད་མགོ་ཀ་རི་ཀ་ནས་ཞེས་པ་དེ་གིས་འོ་དེ་གི་ད་ལྟ་སོ་ཐར་གྱི་ཨ་ནི་བསླབ་བྱ་དེ་ནས་ད། ནས་ད་ནས་ཀྱི་ནང་ལ་ག་རེ་ཡོད་རེད། བྱང་ཆུབ་སེམས་དཔའི་གི་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་བྱ། ད་དེ་ནས་བྱ་རྒྱུད་ཀྱི་ཚུལ་ཁྲིམས། བྱ་རྒྱུད་ཀྱི་དབང་ཞུས་ཡོད་ན་བྱ་རྒྱུད་ཀྱི་ཚུལ་ཁྲིམས། སྤྱོད་རྒྱུད་ཀྱི་དབང་ཞུས་ན་སྤྱོད་རྒྱུད་ཀྱི་ཚུལ་ཁྲིམས། རྣལ་འབྱོར་རྒྱུད་ཀྱི་དབང་ཞུས་ན་དེའི་ཚུལ་ཁྲིམས། དེ་ནས་རྣལ་འབྱོར་བླ་མེད་བྱས། ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཨ་ནི་གསང་བ་འདུས་པ་གཙོ་བོ་བྱེད་ཀྱི་ཡོད་ཙང་དེའི་ནང་ལ། བསླབ་བྱ་མགོ་ཀ་རི་ཀ་ནས་དཔལ་ལྡན་གསང་འདུས་ལ་གསུངས། གསང་བ་འདུས་པའི་བར་ཟེར་ཡོད་རེད། ད་ངས་འདི་ནང་ལ་སོག་སྒྲ་ཅིག་བཅུག་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། གསང་བ་འདུས་པ་གཙོ་བོ་མི་བྱེད་པ། འཇིགས་བྱེད་གཙོ་བོ་བྱེད་ཀྱི་ཡིན་ན་འཇིགས་བྱེད་ཀྱི་བར། དེ་ནང་བཞིན་གྱི་བདེ་མཆོག་གཙོ་བོ་བྱས་ན་བདེ་མཆོག་བར། རྣལ་འབྱོར་མ་གཙོ་བོ་བྱས་ན་རྣལ་འབྱོར་མའི་བར་བྱས་ནས་སྦྱར་ཡ་ཡོད་རེད། ད་དེ་ནས་ཅིག་གི་སྔ་འགྱུར་རྙིང་མ་ཡིན་པ་ཡིན་ན་ཨ་ནི་ཅིག་གི་སྔ་འགྱུར་རྙིང་མ་རང་ཉིད་ཀྱི་ཨ་ནི་ཅིག་གི་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ད་ཡི་དམ་གྱི་གང་ལྟར་དམ་ཚིག་ཡོད་རེད་བ། འོ་དེའི་བར་ཟེར། ད་མཉམ་མེད་བཀའ་བརྒྱུད་ཡིན་ན་བཀའ་བརྒྱུད་སོ་སོའི་གི་ད་གང་ལྟར་ཅིག་གི་དམ་ཚིག་དང་སྡོམ་པ་སྔགས་ནས་སྔགས་བླ་མེད་ཀྱི་དམ་སྡོམ་ཡོད་རེད་བ། འོ་དེའི་བར་ཟེར། དེ་ནས་ཅིག་གི་དཔལ་ས་སྐྱ་ཡིན་ན་ད་ཀྱེ་རྡོ་རྗེ་གི་ཨ་ནི་ཅིག་དམ་སྡོམ་ཡོད་རེད་བ། དེའི་བར་ཟེར་ནས་སྦྱར་དགོས་རེད་དེ། ངས་དེ་སོག་སྒྲ་བཅུག་འདུག་བ། གསང་འདུས་སོགས་སྔགས་བླ་མེད་བར་གྱི་ཟེར་དགོས་ཡ་རྒྱུ་མཚན་དེ་དེ་རེད། དམ་སྡོམ་ཕྲ་མོ་ཚུན་ཆད་དང་མི་འགལ་བར་བྱ་བ་དེ་ཡིན་བྱས་ནས། ཨོ་ད་འདི། བྱས་ཙང་འདི་ཡིན་དུས། འདི་ཞེ་པོ་ཅིག་གི་བློ་ལ་ངེས་དགོས་རེད་ད། དངོས་ཡོད་གནས་ཚུལ་ལ། དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ལྟ་ང་རང་ཚོ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་བྱས་ནས་གསུང་མཁན་ནང་པའི་ནང་ལ་ཡང་ད་ལྟ་ཡང་ཡོད་རེད། རེད་བ། བྱས་ཙང་ཀ་ཕྱོགས་གཅིག་ནས་ཐེག་པ་ཆེན་པོའི་གི་དཔེ་ཆ་ཁོ་རང་ནང་ལ་གསུངས་བཞག་པ་མང་པོ་ཅིག་ཨ་ནི་ག་ཟེར་དགོས་རེད། སྟོན་པ་ཤཱཀྱ་ཐུབ་པ་དངོས་སུ་འཛམ་བུ་གླིང་ལ་ཡང་བཞུགས་པའི་སྐབས་ལ་ཨ་ནི་གསུངས་མེད་པ་ཡིན་དུས་དེའི་ཐོག་ནས་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ཨ་ནི་གསུང་མཁན་གསུང་ཡག་དཔེར་ན་ང་རང་ཚོ་ད་ཅིག་གི་ ཀུན་གཞིའི་རྩ་བ་ནང་ལ་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན། མགོན་པོ་ཀླུ་སྒྲུབ་མ་ཕེབས་གོང་ལ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་ཟེར་མཁན་དཔེ་མང་པོ་ཡོད་རེད། ཐེག་དམན་གྱི་ནང་ལ། ད་མགོན་པོ་ཀླུ་སྒྲུབ་ཕེབས་པའི་གཞུག་རྗེས་སུ་དགའ་རབ་འགྱུར་བ་ཕྱིན་པ་རེད་དེ། ཡིན་ན་ཡང་ད་ལྟ་ཡིན་ན་ཡང་དུས་རབས་21་ད་ལྟ་ཡིན་ན་ཡང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་མཁན་མཁས་པ་དེ་འདྲའི་ནང་དང་ཐེག་དམན་གྱི་ནང་ལ་ད་ལྟ་ཡོད་རེད། བྱས་ཙང་དེ་འདྲའི་ད་ལྟ་ཡིན་ན་ཡང་ད་ཏོག་ཙམ་ཏོག་ཙམ་ཡོད་རེད། བྱས་ཙང་རྒྱུ་མཚན་འདི་ལ་བརྟེན་ནས་ཐེག་ཆེན་བཀའ་སྒྲུབ་གསུངས་པ་རེད་བ། བྱས་ཙང་ད་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ཡས་ཀྱི་རྒྱུ་མཚན་དེ་ལ་གཅིག་ད་གིན་དེ་རེད། གཉིས་པ་དེ་ག་རེ་ལབ་ན། ཐེག་པ་ཆེན་པོ་ཡིན་ཟེར་མཁན་གྱི་གང་ཟག་ད་ང་རང་ཚོ་བོད་དང་ཧི་མ་ལ་ཡའི་རི་རྒྱུད་དང་དེ་ནང་བཞིན་ག་བ་ག་ས་སོག་པོ་དང་ག་བ་ག་ས་ཡོད་རེད་བ། དེ་དག་གིས་ཨ་ནི་གཅིག་གི་ལུས་ངག་གི་སྤྱོད་ལམ་དེ། ལུས་ངག་གི་སྤྱོད་ལམ་དེ་ཨ་ནི་གཅིག་གི་ད་དེ་ལ་གཉིས་འདུག་བ། གཅིག་གིས་ད་གིན་ནང་བཞིན་ང་ཚོ་ཐེག་པ་ཆེན་པོའི་གི་ཆོས་བྱེད་མཁན་རེད་ལབ་ནས་ཐེག་དམན་གྱི་འདུལ་བ་ནས་གསུངས་བཞག་པའི་ཨ་ནི་སྤྱོད་པ་དེ་ཚོ་གྲས་དེ་ལ་མཐོང་ཆུང་ཁྱད་གསོད་སོང་བ། དེ་འདྲའི་གི་གནས་ཚུལ་གྱི་རྐྱེན་པས་ཨ་ནི་ལུས་ངག་གི་སྤྱོད་ལམ་ཁྱད་མཚར་པོ་དེ་འདྲའི་ད་ཆགས་ཡོང་གི་ཡོད་རེད་བ། དེ་བྱེད་ཡོང་དུས་དེ་ལ་བརྟེན་ནས་གང་ཟག་རྒྱུ་མཚན་དུ་བཀོད་ནས་གང་ཟག་དེ་གི་ཉམས་སུ་བླང་ཡག་གི་ཆོས་དེ་སངས་རྒྱས་ཀྱི་ཆོས་ཨ་ཡིན་ན་ཟེར་ནས་ནི་དོགས་པ་ཟ་བྱས་མ་རེད་ཟེར་མཁན་དེ་འདྲ་ཡོད་རེད། རེད་བ། འོ་ད་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ། སྐབས་རེ་ག་རེ་འདུག་ལབ་ན། ཅིག་གིས་སོ་སོ་ཆོས་ཡ་མཐོ་པོ་ཅིག་ཉམས་ལེན་བྱེད་ཀྱི་ཡོད་རེད་དེ། མཐོ་པོ་ཉམས་ལེན་བྱེད་ཡ་འདི་ཡི་རྒྱུ་མཚན་ལ་བཀོད་ནས་ཨ་ནི་ང་རང་ཚོ་གི་བསྟན་པ་སྤྱི་ཡི་འགྲོ་སྟངས། ཆོས་འདུལ་བ་ལ་སོགས་པ་སྡེ་སྣོད་གསུམ་གྱི་སྤྱི་ཡི་འགྲོ་སྟངས་དེ་ཚོ་བས་ད་ཅིག་གིས་འཐུས་ཤོར་འགྲོ་ཡ་དེ་འདྲས་ཡོང་དུས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་རྨ་བྱིན་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཇོ་བོ་བཀའ་གདམས་པ་ཟེར་མཁན་གྱི་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་གིས་ཅིག་གསང་སྔགས་བསམ་གྱིས་མི་ཁྱབ་པའི་ཆོས་ཡིན་པ་མཁྱེན་གྱི་ཡོད་རེད། དེ་མཁྱེན་ནས་ཉམས་སུ་བླང་གི་ཡོད་རེད། ཡིན་ན་ཡང་ཤིན་ཏུ་གསང་བའི་ཚུལ་གྱིས་ཉམས་སུ་བླངས་པ་མ་གཏོགས། ཅིག་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཕྱི་ལོགས་ལ་རྣམ་འགྱུར་བས་སྟོན་བྱས་དེ་འདྲས་གནང་གི་མེད་ཡིན་པ་རེད། རེད་བ། མིང་ཁོ་རང་གསང་སྔགས་ཟེར་ལབ་ཀྱི་ཡོད་ཙང་ཤིན་ཏུ་གསང་བའི་ཚུལ་གྱིས་ཉམས་ལེན་བྱས་ནས་འོ་འདུག་སེ་གནང་གི་ཡོད་རེད། ཕྱི་ལོགས་ལ་ཡ་ཨ་ནི་སྡེ་སྣོད་གསུམ་ཨ་ནི་དཔང་པོ་ལ་བཞག་ནས་སྡེ་སྣོད་གསུམ་ནས་གསུངས་པའི་ཨ་ནི་གཅིག་དམ་ཚིག་དང་སྡོམ་པ་དེ་ཚོ་གྲས་དེ་གལ་ཆེན་དོན་ཆེན་བརྩིས་ནས་ཕྱི་འདུལ་བ། ནང་བྱང་སེམས། གསང་བ་གསང་སྔགས་བྱས་ནས་དེ་འདྲ་བྱས་ནས་ཉམས་བཞེས་བྱས་ནས་འགྲོ་གི་ཡོད་རེད། དེ་ཡིན་ཙང་གཅིག་གིས་བོད་ལ་ཡ་ཇོ་བོ་བཀའ་གདམས་པའི་གི་བསྟན་པ་དར་ཡོང་དུས་ཨ་ནི་ཡང་གཅིག་གིས་མི་མང་པོ་ཅིག་སངས་རྒྱས་ཀྱི་བསྟན་པ་ལ་དད་པ་མོས་པ་ཡོང་ཡ་དེ་འདྲས་བྱུང་བ་ཡིན་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཇོ་བོ་བཀའ་གདམས་པ་ཚོ་གིས་པས་ཨ་ནི་ཆོས་ག་རེ་ཟ། ཆོས་འདུལ་བ་ནས་གསུངས་པའི་ཚུལ་ཁྲིམས་དེ་ཚོ་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དོན་དག་མདོར་བསྡུས་ན་ཨ་ནི་ནང་གི་ཨ་ནི་ཅིག་གསང་སྔགས་ལ་སོགས་པ་ཐེག་པ་ཆེན་པོའི་ཆོས་ནས་གསུངས་པའི་ཉམས་ལེན་དེ་ཡོད་པ་དེ་གཞི་བཞག་བྱས། དེ་དང་ཆབས་ཅིག་སྒོ་ཀ་རི་ཀ་ནས་ཟེར་དུས་མགོན་པོ་ཀླུ་སྒྲུབ་གསུང་རེད་དེ། ཡིན་རྒྱུ་ཆོས་འདུལ་བ་ནས་གསུངས་པའི་ཨ་ནི་ཆོས་འདུལ་བ་ནས་གསུངས་བཞག་པའི་གང་ལྟར་ཨ་ནི་ཅིག་གི་སྡོམ་པ་དེ་ཚོ་གྲས་དེ་གལ་ཆེན་ཞེ་པོ་ཅིག་བརྩིས་ནས་གང་ལྟར་ཕྱི་གཙང་བ་ནང་གཙང་བ་དེ་འདྲས་ཀྱི་དེ་ནི་ཅིག་ད་ཉམས་བཞེས་གནང་ཡ་དེ་འདྲས་ཨ་ནི་དགོས་ཀྱི་རེད་ཟེར་དེ་གསུང་གི་ཡོད་རེད། ད་འདི་མེད་པ་བྱས་ནང་ལ་ཉམས་ལེན་སྔགས་ཀྱི་ཉམས་ལེན་ཡོད་མདོག་མདོག་བྱས་ནས་ཨ་ནི་ཕྱི་ལོགས་ཀྱི་སྤྱོད་པ་གང་བྱུང་མང་བྱུང་བྱས་ཡ་ཡིན་ན། བར་དུ་གཅིག་ནས་གཟབ་གཟབ་མ་བྱས་ན་སོ་སོའི་རྒྱུད་ལ་ཡོད་པའི་སོ་ཐར་གྱི་ཚུལ་ཁྲིམས་ཉམས་འགྲོ་བའི་ཉེན་ཁ་ཡོད་རེད། ང་སྔགས་པ་ཡིན་ལབ། སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་ལབ། སོ་སོ་སྔར་ཨ་ནི་གཅིག་གི་དགེ་བསྙེན་གྱི་སྡོམ་པ་ཡོད་བསྡད་པ་དེ་ཉམས་འགྲོ་ཡ། སྔར་ཨ་ནི་སོ་སོ་ལ་དགེ་སློང་གི་སྡོམ་པ་ཡོད་བསྡད་པ་དེ་ཚོ་ཉམས་འགྲོ་ཡ། དེ་འདྲས་ཡོང་གི་ཡོད། དེ་ཡིན་ཙང་དེའི་འོག་དེ་དེ་འདྲས་གསུངས་འདུག་བ། ཕྲ་མོ་ཚུན་ཆད་མི་དགེ་བར་བྱ་བ་དེ་ཡིན། དེ་ལྟར་མ་བྱས་ན་སྐྱོན་ག་རེ་ཡོད་རེད་ད། རེད་བ། སྔགས་ཉམས་ལེན་བྱེད་ཀྱི་ཡོད་ལབ་ནས་སོ་ཐར་གྱི་སྡོམ་པ་དེ་ཚོ་ཐུང་ག་སོགས་རེ་ཆུང་ཆུང་བརྩིས་དེ། ཐེག་དམན་གྱི་སྡེ་སྣོད་ནས་གསུངས་རེད་བྱས་ནས་ཨ་ནི་ཕར་རྩིས་མེད་བྱས་བཞག་ན་འགྲིག་གི་རེད་བ། ག་རེ་བྱས་ནས་དེ་གལ་ཆེན་པོ་བརྩི་དགོས་རེད་ལབ། ད་གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཐེག་དམན་གྱི་སྡེ་སྣོད་ནས་གསུངས་པའི་སྡོམ་པ་འདི་ཚོ་ལ་གལ་ཆེན་པོ་མ་བརྩིས་ན་སྐྱོན་འདི་འདུག་ལབ་རེད། དེ་ལྟར་མ་བྱས་ན། བཤེས་གཉེན་འབྲོམ་གྱིས་ཟེར་དུས་བཀའ་གདམས་པའི་དགེ་བའི་བཤེས་གཉེན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས། སྤྱིར་གྱི་བསྟན་པ་འོ་ཅག་ལ་མེད། རང་གི་བསྟན་པ་ནུབ་ན་དགོས་ནུབ་ཡིན་ཟེར་ནས་ད་གསུངས་རེད་ད། དེ་ཟེར་དུས། སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་གི་བསྟན་པ་ཡོངས་རྫོགས་དེ་སོ་སོ་ལ་ཡོད་མ་རེད་བ། ད་སོ་སོ་གི་སོ་སོ་ལ་ཡོད་པའི་བསྟན་པ་དེ་ག་རེ་སོ་སོ་ལ་ཡོད་རེད། རེད་བ། ད་སོ་སོ་གི་བླ་མ་ཨ་ནི་ཅིག་གི་རྟེན་གྱི་དྲུང་ནས་སྡོམ་པ་ལེན་ཡོད་ན་ད་སོ་སོ་ལ་ང་ལ་ཡང་བསྟན་པ་ཡོད་ད། ང་ལ་ཡང་རྟོགས་པའི་བསྟན་པ་ཡོད། རྟོགས་པའི་བསྟན་པ་ག་རེ་ཡོད། ཨོ། ང་ལ་དགེ་བསྙེན་གྱི་སྡོམ་པ་ཡོད། ང་ལ་དགེ་ཚུལ་གྱི་སྡོམ་པ་ཡོད། ང་ལ་དགེ་སློང་གི་སྡོམ་པ་ཡོད། ང་ལ་ཨ་ནི་དེ་འདྲའི་གི་གསུང་ཡ་ཡོད་རེད་བ། ཨོ་དེ་ཚོ་གྲས་དེ་གལ་ཆེན་པོ་མ་བརྩིས་དུས་དེ་ཚོ་ཚང་མ་ཉམས་འགྲོ་རེད། ད་སྤྱིར་གྱི་བསྟན་པ་ནི་སོ་སོ་ལ་མེད། སོ་སོ་ལ་ཡོད་བསྡད་པའི་སེམས་རྒྱུད་ལ་ཡོད་པའི་སོ་སོ་གི་ག་ན་རང་ལ་ཡོད་བསྡད་པའི་ཨ་ནི་ཚུལ་ཁྲིམས་དེ་ཡང་བསྟན་པ་དེ་ཡང་ཉམས་ན། ད་བསྟན་པ་དགོས་ནུབ་ཟེར་ན་དགོས་ཟེར་དུས་བྱེ་བྲག་ཏུ་ནུབ་པ། རེད་བ། སྤྱིར་གྱི་བསྟན་པ་སོ་སོ་ལ་མེད། སྤྱིར་གྱི་བསྟན་པ་འོ་ཅག་ལ་མེད། རང་གི་བསྟན་པ་ནུབ་ན་ཟེར་དུས་རང་རྒྱུད་ཀྱི་བསྟན་པ། རང་རྒྱུད་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ནང་ནས་རྟོགས་པའི་བསྟན་པ་ཚུལ་ཁྲིམས་འདི་ཚོ་ནུབ་པ་ཡིན་ན། དགོས་ནུབ་ཡིན་ཟེར་དུས་བྱེ་བྲག་ཏུ་ནུབ་པ་རེད། བྱང་སོང་བ། ས་ག་ད་ག་ན་རོ་དགོ་ས་དགོས། ཡང་དགོས་ཟེར་དེ་རེད། ཡང་དགོས་བྱེ་བྲག་གི་བསྟན་པ་ནུབ་པ་ཆགས་རེད་ལབ་པ་རེད། ད་གྱོང་ཆེན་པོ་ཞེ་པོ་རེད་འདུག་བ། དགོས་ནུབ་ཡིན་གསུངས་པ་ལྟར་བྱས། འོང་ཉེན་ཆེ་བས། རྒྱུ་མཚན་འདི་ལ་བརྟེན་ནས་དམ་ཚིག་དང་སྡོམ་པ་ཚུལ་བཞིན་བསྲུང་དགོས་གལ་ཆེའོ། ད་དམ་སྡོམ་ཚུལ་ཁྲིམས་སྲུང་ཡ་གལ་ཆེན་པོ་ཞེ་པོ་རེད་གསུངས་རེད། ད་དེ་ཡིན་པ་ཡིན་ཙང་། ལྷག་པར་དུ་ང་ཚོ་ད་ལྟ་བློ་སྦྱོང་ཉམས་ལེན་བྱེད་མཁན་གྱི་ཨ་ནི་ཉམས་ལེན་ཡག་པོ་བྱེད་མཁན་ཅིག་ཡིན། སོ་སོའི་རྒྱུད་ལ་མ་འོངས་པ་ལམ་ལྔ་ས་བཅུ་གི་རྟོགས་པ་སྐྱེ་ཐུབ་པ་བྱེད་ཀྱི་ཡིན། བྱུང་ན་ཚེ་འདི་ལ་སངས་རྒྱས་ཐུབ་པ་བྱེད་ཀྱི་ཡིན། གལ་ཏེ་དེ་མ་བྱས་ན་ཡང་ཚེ་འདི་ལ་བྱང་ཆུབ་སེམས་དཔའི་གི་ད་རྟོགས་པ་དེ་འདྲ་ཅིག་སྐྱེ་ཐུབ་པ་བྱེད་ཀྱི་ཡིན་ཟེར་གྱི་སེམས་ཤུགས་ཡོད་མཁན་ཅིག་ཡིན་ན་ཚུལ་ཁྲིམས་ཡག་པོ་ཞེ་པོ་སྲུང་དགོས་པ་རེད། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་དགོངས་ཟེར་ནས་གསུངས་པ་ནང་བཞིན་ཚུལ་ཁྲིམས་འདི་ཡོན་ཏན་ཐམས་ཅད་ཀྱི་གནས་རྩ་བ་ཡིན་གསུངས་ཀྱི་ཡོད། ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་དགོངས་སོ། དེ་ཡི་གནས་ནི་འདུལ་བ་ཡིན་པར་གསུངས་ཟེར་ནས་གསུངས་པ་ནང་བཞིན་བྱས་ནས་འདི་ཡག་པོ་དགོས་ཀྱི་ཡོད་རེད། འོ་ད་དེ་ཞུ་ཡ་རེད། འདི་གཅིག་བྱས་ད། ཨོ་དེ་རེད། ད་འདི་སྒང་ལ་ངས་ཡང་ད་ཞུ་དགོས་དེ། སྤྱི་དོན་གསུམ་ལ་རྟག་ཏུ་སློབ་ལབ་སོང་བ། དེ་ད་སྤྱི་དོན་ལབ་པ་དེ་རེད། དེ་ཚོ་གྲས་དེ། སངས་རྒྱས་ཀྱི་ཆོས་སྤྱི་ཡི་དོན་དེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྤྱིར་གྱི་ཆོས་དེ་ཚོ་ལ་དོ་སྣང་མ་སྤྲད་ཞིང་། དེ་ནས་མང་པོ་ཅིག་སྐྱོན་རྒྱག་ཡ་ཡོད་རེད། འོ་ད་དེ་རེད། ལྷག་པར་དུ་ང་རང་ཚོ་དངོས་གནས་དྲང་གནས་ཡིན། བོད་ནང་ལ་ག་ཚ། བོད་དང་ཧི་མ་ལ་ཡ་རི་རྒྱུད་ད་བལ་ཡུལ་རེད། དེ་ནང་བཞིན་སོག་པོ་རེད། དེ་བ་ལ་དངོས་གནས་དྲང་གནས་གཅིག་གི་འདུལ་བའི་བསྟན་པ་དང་ཨ་ནི་གཅིག་གི་ད་ལྟ་དེ་གསུངས་པ་ནང་བཞིན་གྱི་ཨ་ནི་གཅིག་མགོ་ཀ་རི་ཀ་ནས་བཟུང་སྟེ་བསླབ་བྱ་དེ་ཚོ་ལ་ཐུགས་སྣང་ཡག་པོ་མ་བཏང་ན་ཉེན་ཁ་ཆེན་པོ་འདུག་བ། ཡ་གི་མཐོ་ས་ལ་ཡ་མཆོངས་ནས་སྔགས་དང་དེ་འདྲས་ཀྱི་པའི་ཐེག་པ་ཆེན་པོའི་གི་ཉམས་ལེན་དེ་ཡང་མེད། ད་མ་གི་དམའ་ས་ནས་ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། སྡོམ་པ་དེ་ཚོ་དང་ཨ་ནི་དེ་ནང་བཞིན་གྱི་ཅིག་གི་ཐེག་དམན་དང་ཐུན་མོང་གི་ཡོན་ཏན། ད་དོན་དག་མདོར་བསྡུས་ན་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་མེད་ན་ཏིང་ངེ་འཛིན་གྱི་བསླབ་པ་ཡོང་མ་རེད་བ། ཨ་ནི་ཤེས་རབ་བསླབ་པ་ཡོང་མ་རེད་བ། ད་བསླབ་པ་གསུམ་ལ་སོགས་པ་དེ་འདྲའི་གི་ཡོན་ཏན་ཡང་མེད་ན། དེ་ནི་ད་སོ་སོ་ལ་སངས་རྒྱས་ཀྱི་བསྟན་པ་ག་རེ་ཡོད་ལབ་པ་རེད། ད་ཁག་པོ་ཞེ་དྲག་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་གཅིག་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ང་རང་ཚོ་བསྟན་པ་སྤྱི་ལ་ཡང་དགོངས་པ་ཡག་པོ་བཞེས་པའི་ཐོག་ནས་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་གཅིག་བྱས། ད་དེ་རེད། ད་དེ་ནས་ད་འདིའི་སྐོར་ལ་ཞུ་ཡ་མང་པོ་ཞིག་འདུག་སྟེ་ཨ་ལེ་ད་རིང་དེ་འདྲ་ཞིག་བཞག་ད་དེ་ནས་གཉིས་པ། བློ་སྦྱོང་ཐོ་ཅོར་མ་སོང་བ་དེ་རེད། ད་གཉིས་པ་བློ་སྦྱོང་ཐོ་ཅོར་མ་སོང་བ་ཟེར་དེ་ག་འདྲ་རེད་ཟེར་ན། རང་ཉིད་བློ་སྦྱོང་བའི་མིང་རྒྱུ་མཚན་དུ་བྱས་ནས་བདག་འཛིན་སྤངས་པ་ཡིན་པས། གཉེན་བསྐོ་བ་ཟེར་དེ་ལ་གཅིག་ཆད་བཞག་ས་རེད། ས་གཉེན། ས་གཉེན་བསྐོ་བ་ས་བྲིས་དགོས་རེད། ས་གཉེན་བསྐོ་བ། བཤེས་གཉེན་སྤྱོད་པ། ཕྱུགས་ངན་དཀྲུག་པ། མགོ་ནད་གང་བའི་སར་འཛེམ་མེད་དུ་འགྲོ་བ། འོ་དེ། དམ་ཉམས་འཆལ་བ་འདྲེ་ཁྱེར་སོགས་དང་ལྟ་སྤྱོད་བསྟུན་པ་སོགས་ཐོ་ཅོར་མི་བྱ། ད་འདི་ལ་ཡ་འདི་བཤད་དགོས་རེད། ད་འདི་གལ་ཆེན་པོ་གཅིག་རེད། ད་འདི་ག་རེ་ཟེར་བ་ཟེར་ན། བློ་སྦྱོང་ཐོ་ཅོར་མ་སོང་བ་ཟེར་ཡ་འདི་ག་འདྲ་རེད་ལབ་ན། ཐོ་ཅོ་བྱས་པ་ཟེར་ན་ག་ལ་བར། ཐོ་ཅོ་བྱས་པ། ཐོ་ཆོས་བྱས་པ་གཅིག་པ་རེད། ཐོ་ཅོ་བྱས་པ་ཐོ་ཆོས་བྱས་པ་ཟེར་དུས་ཙམ་པ་ག་འདྲ་ཅིག་ལ་ཟེར་དགོས་པ་རེད་ལབ་པ་ཡིན་ན། གཅིག་སོ་སོ་པས་གཅིག་རྟོགས་པ་ཡོད་མདོག་མདོག་བྱས་ནས་གང་བྱུང་མང་བྱུང་བྱས་ལ་ཟེར་དགོས་པ་རེད། བྱས་ཙང་འདི་འདྲས་མ་བྱེད་ཟེར་དགོས་རེད་ད། བློ་སྦྱོང་ཉམས་ལེན་བྱེད་མཁན་བློ་སྦྱོང་ཉམས་ལེན་པ་ཅིག་ཡིན་ན། ཐོ་ཅོར་མ་བྱེད། ཧ་སོང་། ཐོ་ཅོར། བློ་སྦྱོང་ཐོ་ཅོར་མ་སོང་བ་ཅིག་བྱེད་དགོས་རེད། ག་རེ་རེད་ཟེར་ན། རང་ཉིད་བློ་སྦྱོང་བའི་མིང་རྒྱུ་མཚན་དུ་བྱས་ནས་ཞེས་པའི་ཚིག་དེ་གིས་ང་བློ་སྦྱོང་ཉམས་ལེན་པ་ཡིན་ཟེར་ནས་མིང་འདི་ཁྱེར་ནས་ཟེར་ད། དེ་སོང་། ང་བློ་སྦྱོང་ཉམས་ལེན་པ་ཡིན་ཟེར་མིང་འདི་ཁྱེར། ད་བློ་སྦྱོང་ཉམས་ལེན་པ་རེད་ཟེར་དུས། བློ་སྦྱོང་ཉམས་ལེན་གྱི་ཨ་ནི་ཉམས་ལེན་བྱེད་མཁན་དེ་གིས་བདག་འཛིན་དང་གཅེས་འཛིན་གཉིས་སྤང་བྱ་གཙོ་བོ་བྱས་ནས་སྤོང་དགོས་ཀྱི་ཡོད་པ་ཡིན་ཙང་། ང་རྦད་ཁོ་རང་ཅིག་བདག་འཛིན་སྤོང་མཁན་གྱི་ཨ་ནི་པའི་ཉམས་ལེན་པ་རེད་ད་ཟེར་དུས་ད་ཚད་མཐོ་པོ་རེད་ཅེས་བརྩིས། ད་བདག་འཛིན་སྤོང་བའི་ཉམས་ལེན་པ་ཡིན་ཙང་ད་ང་ལ་ཡ་འཛིན་ཆགས་གང་ཡང་ཡོད་མ་རེད། འཛིན་ཆགས་གང་ཡང་མེད་པ་ཡིན་པ་ཡིན་ཙང་ངེད་ཀྱིས་རྦད་ཁོ་རང་ས་གཉེན་བསྐོ་ཞེས་པ་དེ་ས་བརྐོ་བ་དང་ས་གཉེན་བསྐོ་བ་གཉིས་ཁ་ཁ་རེད། ས་བརྐོ་བ་ལབ་ན་སྤྱིར་བཏང་ས་ག་རེ་ཡིན་ནའི་བརྐོ་སྟེ་བྲུས་པ་དེ་ལ་ས་བརྐོ་བ་ལབ་རེད། ས་གཉེན་བསྐོ་བ་ཟེར་དུས་ཙམ་པ་ས་འགའ་ཤས་ལ་ཨ་ནི་གཅིག་གིས་ལྷ་དང་ཀླུ་དང་ཡུལ་ལྷ་གཞི་བདག་དེ་འདྲའི་གནས་པའི་ས་དེ་ཚོ་ལ་ས་གཉེན་ཟེར་གི་རེད། ས་ཉེན་ཁ་ཚ་བོ། ས་དེ་ལ་ཡང་གཅིག་བྱས་པ་ཡིན་ན་ཕོག་ཐུག་བྱས་པ་ཡིན་ན་ལམ་སང་གནོད་ཡོང་ཡ་དེ་འདྲའི་གི་ས་དེ་ཚོ་ལ་ས་གཉེན་ལབ་པ་རེད། དེ་འདྲའི་གི་ས་དེ་ཚོ་གང་བྱུང་མང་བྱུང་བརྐོ་ཡ་ཡོད་མ་རེད། གཅིག་གི་ཡུལ་ལྷ་གཞི་བདག་འདྲ་ཡོད་ན་ཨ་ལས་སྔོན་ལ་ཡ་ཁོ་ཕར་གནས་སྤོས་བྱས། ཀླུ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་གཤེགས་གསོལ་ར་བྱས་ནས་ཁོ་རང་གནས་གཞན་དག་ཅིག་ལ་སྤོས། ཨ་ནི་གཞི་ནས་ས་དེ་བརྐོ་དགོས་རེད་མ་གཏོགས། ང་རྦད་ཁོ་རང་རྟོགས་པ་ཡོད་པ་ཡིན། ངས་ས་དེ་སྔོག་བཞག་ན་ཀླུ་དང་ལྷ་དང་ཀླུ་གིས་ང་ལ་གནོད་ཡ་མེད་མདོག་མདོག་བྱས་ནས་བརྐོས་ན། འོ་ས་གཉེན་བསྐོ་བ་ཟེར་དགོས་རེད། དེ་འདྲ་བྱེད་ཆོག་གི་ཡོད་མ་རེད་ལབ་པ་རེད། རེད་སོང་ཨ། ས་གཉེན་བསྐོ་བ། ཤིང་གཉེན་གཅོད་པ་ཟེར་དུས་ཙམ་པ་ད་གིན་ནང་བཞིན་རེད། ཤིང་འགའ་ཤས་བདག་པོ་རྒྱག་བསྡད་མཁན་གྱི་ཨ་ནི་ལྷ་དང་ཀླུ་ཡུལ་ལྷ་གཞི་བདག་དེ་འདྲ་ཡོད་རེད། དེ་འདྲའི་གི་ཤིང་དེ་ཚོ་ཡོད་ས་ལ་གཅིན་པ་བཏང་སྣབས་བཏུ་བླུག་གང་བྱུང་མང་བྱུང་བྱེད་དུས་ཨ་ནི་འབུ་ཏོ་ཐོན་ཡ་དང་འདྲ་མི་འདྲ་ཡོང་ཡ་ཡོད་རེད། ན་ཚ་འདྲ་མི་འདྲ། འོ་དེ་འདྲས་བྱེད། ཨ་ནི་དེ་ཚོ་ཤིང་དེ་ཚོ་གཏུབ་དེ་འདྲས་གང་བྱུང་མང་བྱུང་བྱས་ན་གནོད་པ་ཡོང་གི་རེད། དེ་འདྲས་ཡིན་ཙང་དེ་འདྲས་བྱེད་ཀྱི་ཡོད་མ་རེད་ལབ་པ་རེད། ས་གཉེན། ས་མ་བརྐོ་ལབ་ཡོད་མ་རེད། ཤིང་མ་གཏུབ་ལབ་ཡོད་མ་རེད། ས་གཉེན་མ་བརྐོ་ལབ་རེད། ས་མ་བརྐོ་ལབ་མ་རེད། ད་ས་གཉེན་བསྐོ་བ། ཤིང་གཉེན་གཅོད་པ་དེ་འདྲས་གང་བྱུང་མང་བྱུང་མ་བྱེད། ཤིང་གཉེན་གཅོད་པ། ཆུ་གཉེན་དཀྲུག་པ། ད་ཆུ་འགའ་ཤས་ལ་ཀླུ་དང་དེ་འདྲས་གནས་བྱས། ཆུ་དེ་དཀྲུག་པ་ཡིན་པ་ཡིན་ན་གནོད་པ་ཡོང་ཡ་ཡོད་རེད། དེ་ཡོད་ཐག་ཆོད་ཡོད་རེད། ད་ཀླུ་དེ་འདྲས་གནས་ས་གི་ཆུ་མང་པོ་ཡོད་རེད། འོ་དེ་ཚོ་ལ་ཆུ་གཉེན་ལབ་རེད། དེ་ཚོ་དཀྲུག་དཀྲུག་གང་བྱུང་མང་བྱུང་བཏང་ཡ་དེ་འདྲས། མགོ་ནད་གང་བའི་སར་འཛེམ་མེད་དུ་འགྲོ་བ། ད་ནད་པ་ཡོད་ས་ལ་འགྲོ་བ་ལབ་ཀྱི་ཡོད་མ་རེད། མགོ་ནད་ཡོད་ས་ལ་ཡང་འགྲོ་ན་སོ་སོ་ལ་ན་ཚ་འགོ་ཡ་ཉེན་ཁ་ཡོད་རེད་བ། ད་ང་བློ་སྦྱོང་ཉམས་ལེན་བྱེད་ཀྱི་ཡིན། བདག་འཛིན་སྤོང་མཁན་ཡིན། ག་པར་ན་ཚ་འགོས་ཀྱི་རེད། ཀོ་བིད་ན་ཚ་མོ་ག་རེ་ཡོད་ན་འགོ་ཡ་མེད་ཟེར་ནས་འགྲོ་བསྡད་ན་ཉེན་ཁ་ཞེ་པོ་ཡོད་ཙང་དེ་འདྲས་མ་བྱེད་ཟེར་རེད། རྟོགས་པ་ཡོད་མདོག་བྱས་ནས། མགོ་ནད་གང་བའི་སར་འཛེམ་མེད་དུ་འགྲོ་བ། དེ་ནང་བཞིན་གྱི་སོ་སོ་རྟོགས་པ་ཡོད་མདོག་མདོག་བྱས་ནས་དམ་ཉམས། ཨ་ནི་འཆལ་པ། འདྲེ་ཁྱེར། ད་དེ་འདྲའི་དམ་ཉམས་ཟེར་དུས་རང་དང་བླ་མ་གཅིག་པའི་གི་སློབ་མ་ཡིན་པ་ལ། ཨ་ནི་རང་གི་ངོས་ནས་བླ་མ་ཚུལ་བཞིན་དུ་བསྟེན་ནས་དམ་ཚིག་ཡོད་པ། གཞན་འདི་གིས་བླ་མ་པའི་ཚུལ་བཞིན་དུ་མ་བསྟེན། ཨ་ནི་སེམས་ཀྱི་གཏིང་ནས་བླ་མ་ལ་ཡང་མ་དགའ་བ། དེ་ནས་དེ་འདྲ་བྱས་ནས་བླ་མ་དང་དམ་ཚིག་ཉམས་བསྡད་པ་དེ་འདྲའི་མི་དེ་འདྲ་ཡོད་རེད་བ། འོ་དེ་འདྲས་མཉམ་དུ་འགྲོ་བ་ཡིན་ན་ཡང་ཉེན་ཁ་ཡོད་རེད། དམ་ཉམས། ཨ་ནི་གཅིག་གིས་འཆལ་པ་ཟེར་དུས་ད་དམ་ཚིག་དང་སྡོམ་པ་འཆལ་ནས་གང་བྱུང་མང་བྱུང་བྱེད་བསྡད་མཁན་གྱི་འཆལ་པ། འོ། དེ་ནས་འདྲེ་ཁྱེར། ཁ་ཤས་དེ་འདྲ་ཡོད་རེད། གཅིག་གིས་ད་མིང་འདི་ཆོས་པ་ཡིན་ལབ། བསམ་བློ་དེ་པའི་འདྲེ་ཡིས་ཁྱེར་ནས་དེ་ནས་བསམ་བློ་སྡུག་ག་མ་གཏོགས་འཁོར་ཡ་མེད་བསྡད་མཁན་དེ་འདྲ་ཡོད་རེད། འོ་ད་དེ་འདྲས་ ཨ་ནི་ཅིག་ག་རེ་ཟེར་དགོས་རེད། དམ་ཉམས་ཆར་པ་འདྲེ་ཁྱེར་སོགས། ད་འདི་ཚོ་མཉམ་དུ་འགྲོ་བ་ཡིན་ན། ཨ་ནི་སོ་སོ་གི་ལྟ་བ་ཡང་དག་པ་ཉམས། སྤྱོད་པ་ཡང་དག་པ་ཉམས་བྱེད་ཀྱི་ཡོད་ཙང་། ཁོ་ཚོ་མཉམ་དུ་ལྟ་བ་དང་སྤྱོད་པ་བསྟུན་མཁས་བྱེད་ཀྱི་ཡོད་མ་རེད། སོ་སོ་སོ་བསྡད་ས་ལ་བསྡད་ཐུབ་པ་བྱས་པ་རེད་ཟེར་བ་ད། དམ་ཉམས་ཆར་པ་འདྲེ་ཁྱེར་སོགས་དང་ལྟ་སྤྱོད་བསྟུན་པ། ལྟ་སྤྱོད་བསྟུན་པ་སོགས། ཐོ་ཅོར་མི་བྱ་ཟེར་དུས་རྟོགས་པ་ཡོད་མདོག་གིས་གང་བྱུང་མང་བྱུང་མ་བྱེད་ལབ་པ་རེད། ཧ་གོ་སོང་ང་། ཐོ་ཅོར་མི་བྱ། ཐོ་ཅོར་བྱེད་ཀྱི་ཡོད་མ་རེད་ཟེར། འོ་ད་དེ་རེད། ང་ཚོ་ད་ལྟ་མ་ན་ལི་ལ་རྒན་ཅིག་ཡོད་རེད། ད་ངའི་སློབ་མ་ཡིན་ཟེར་ན་འགྲིག་གི་རེད་ད། ད་ལྟ་དེ་ག་རེ་ཟ། ང་ཚོ་བསོད་ནམས་སྔོན་མ་ད་རྒན་དེ་མཉམ་དུ་བསྡད་པ་རེད། རྒན་སེམས་པ་བཟང་པོ་དང་དངོས་གནས་ཞེ་པོ་རེད་ཤག་སེམས་པ་བཟང་པོ། ཨ་ནི་གཅིག་གིས་དེ་འདྲའི་ད་དངོས་གནས་དྲང་གནས་རེད་ཤག་སེམས་པ་བཟང་པོ་དང་སྙིང་རྗེ་གི་བཀའ་དྲིན་གྱིས་སེམས་ཅན་ནད་པ་སྐྱོ་པོ་མང་པོ་ལ་ཡང་ཕན་གྱི་འདུག་བ། ནད་པ་མང་པོ་ལ་ཕན་ཐོགས་བྱུང་རེད། ཡིན་ན་ཡང་སྐབས་རེ་སྐབས་རེ་ཐོ་ཅོར་བྱེད་ཀྱི་ཡོད་པ་འདྲ་བསམ་པ་འདུག་མི་ཁ་ཤས་ལ་གདོན་འདྲེ་ཞུགས་ཤག་མདོག་མདོག་བྱས་ནས་ད་གདོན་འདྲེ་ཞུགས་པ་དེ་འདྲ་ཡོང་གི་ཡོད་ས་རེད་བ། ཨ་ནི་བླ་རྒན་གྱིས་འགྲམ་ལྕག་གཞུ་ཡས་དང་འདྲ་མི་འདྲ་བྱེད་ཀྱི་མི་རེད་ཟེར། འོ་འདི་འདྲ་མང་པོ་བྱས་ན་ནི་མི་ལྷ་དང་ཀླུ་ཡིན་ན་ཁོས་གནོད་ཡོང་གི་རེད་བ། ག་ད་ཕར་ཅིག་ཚུར་བྱས་སྐུ་ཚེ་ཡག་པོ་བསྟན་མ་སོང་བ། ཅིག་གིས་གཞན་རྒན་ཁོ་རང་ཉན་ཏེ་མཚམས་ཁང་ལ་སྐད་བཏང་ལམ་རིམ་འདི་ཚོ་ཆ་ཚང་ཅིག་ཁྲིད་དགོས་ལབ་ཡིན། འདི་བར་ཆད་བྱུང་སོང་བ། རྒན་གྲོངས་པ་རེད། བྱས་ཙང་ཏོག་ཙམ་ཐོ་ཅོར་ཆེ་དྲགས་སོང་བསམ་སོང་། ཅིག་སོ་སོ་ལ་ནུས་པ་ཡོད་ན་ནུས་པ་འདི་གང་བྱུང་མང་བྱུང་བེད་སྤྱོད་བྱས་ཡོད་མ་རེད། ཚུལ་དང་མཐུན་པ་ཅིག་མ་བྱས་ན་ཉེན་ཁ་ཞེ་དྲག་ཡོད་རེད། འོ་ད་དེ་རེད། ཏོ་དེ་ནས་ཐོ་ཅོར་མི་བྱ་བར། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་ཡོང་དུས་བློ་སྦྱོང་ཉམས་ལེན་པས་ཇོ་བོ་བཀའ་གདམས་པ་ལ་མིག་དཔེ་ལྟ་གསུངས་རེད། ཇོ་བོ་བཀའ་གདམས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་དེ། ཇོ་བོ་ཡབ་སྲས་ཟེར་དུས་ཇོ་བོ་བཀའ་གདམས་པ་ཡབ་སྲས་རྣམས་ཀྱི་རྣམ་པར་ཐར་པ་ལྟར་བྱས། ད་ཇོ་བོ་བཀའ་གདམས་པ་ཟེར་ཡ་དེ་དངོས་གནས་དྲང་གནས་ད་དངོས་གནས་བྱས་ན་བཀའ་གདམས་ཁོ་རང་ལ་ཞིབ་འཇུག་བྱས་ན་དཔེ་ཧ་ལས་པ་ཅིག་ཡོད་རེད་པ། ད་ཇོ་བོ་བཀའ་གདམས་པ་ཟེར་དུས་མཚན་གཞི་བཞག་ས་དེ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ། འབྲོམ་སྟོན་རྒྱལ་བའི་འབྱུང་གནས། ཨ་ནི་བཀའ་གདམས་སྐུ་མཆེད་རྣམ་པ་གསུམ་ལ་སོགས་པའི་ད་བླ་མ་བརྒྱུད་པ་འདི་གི་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་ཚོ་ག་འདྲ་ཡོད་རེད་ལབ་ན། ཐོས་བསམ་སྒོམ་གསུམ་གཅིག་གྲོགས་སུ་གཅིག་སོང་བ། མཁས་བཙུན་བཟང་གསུམ་གཅིག་གྲོགས་སུ་གཅིག་སོང་བ་དེ་འདྲ་ཅིག་རེད་གསུངས་རེད། དེ་ག་རེ་ཟེར་དགོས་རེད་ལབ་ན། ཁོ་རང་ཚོ་གི་ཐོས་པ་དང་བསམ་པ་དང་སྒོམ་པ་ག་རེ་བྱས་ན་ཡང་། ཐོས་པ་དེ་གིས་བསམ་པ་ལ་གྲོགས་སུ་འགྲོ་བསྡད་མཁན། བསམ་པ་དེ་གིས་སྒོམ་པ་ལ་གྲོགས་སུ་འགྲོ་བསྡད་མཁན། སྒོམ་དེ་གིས་ཚུར་ཐོས་བསམ་ལ་གྲོགས་སུ་འགྲོ་བསྡད་མཁན། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒང་ནས་ཕེབས་ཐུབ་ཀྱི་འདུག་བ། ང་ཐོས་དུས་ཙམ་ན་བསམ་སྒོམ་འདུག་ང་བསམ་དུས་ཙམ་ན་ཐོས་སྒོམ་འདུག་ང་སྒོམ་དུས་ཙམ་ན་ཐོས་བསམ་འདུག་ང་བཀའ་གདམས་ཕྱོགས་ཆར་མི་ལྷུང་བ་བྱས་ནས་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཐོས་བསམ་སྒོམ་གསུམ་ཚང་མ་ཡ་མ་བྲལ་བ་གཅིག་གྲོགས་སུ་གཅིག་འགྲོ་བ་ཡིན་ཙང་། ཁོང་ཐོས་བསམ་བྱེད་མཁན་རེད་ཟེར་གི་ཟེར་གི་ལ་ཉམས་ལེན་ཞེ་པོ་ཡོད་མཁན་ཅིག་ཆགས་ཀྱི་ཡོད་རེད། ང་ཚོ་དེ་ཐོས་བསམ་བྱས་ཡོང་དུས་ཉམས་ལེན་མེད་མཁན། ཉམས་ལེན་བྱས་ཡོང་དུས་ཐོས་བསམ་མེད་མཁན། འོ་དེ་འདྲ་ཆགས་འགྲོ་གི་འདུག་བ། འོ་དེ་འདྲས་མ་ཡིན་པ། ཐོས་བསམ་སྒོམ་གསུམ་གཅིག་གིས་གཅིག་ལ་གྲོགས་སུ་སོང་ནས་དཔེ་ཐུབ་ཅིག་དཔེ་ཡ་མཚན་པོ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཅིག་གིས་ག་བ་རེ་གཅིག་ལ་ཡ་ལམ་ཁ་ལ་ཡ་ཕེབས་ཡོང་དུས་ཙམ་པ། ཨ་ནི་ཕལ་ཆེར་རེད་དེ་རྒན་དམ་པས་གསུངས་བྱུང་སྟེ། ཨ་ནི་དགོན་པ་གཅིག་གི་ཨ་ནི་མི་སྐུ་ཞབས་གྲྭ་པ་གཅིག་ཨ་ནི་ཐུག་རེད། ད་འབྲོམ་སྟོན་པ་དགེ་བསྙེན་བསྟེན་བྱས་བྱས་ཁྱིམ་པ་རེད་བ། ཕྱུ་པ་མཆོད་ཡོད་རེད་བ། ཨ་ནི་ཉམ་ཆུང་བཞུགས་ཡོད་རེད་བ། ཨ་ནི་གྲྭ་པ་འདི་གི་མི་ཆུ་ཕར་ཕྱོགས་འགྲོ་དགོས་ཀྱི་ཡོད་ས་རེད་བ། ཆུ་གཅིག་བརྒལ་ནས། ཨ་ནི་འབྲོམ་སྟོན་པ་དགེ་བསྙེན་བྱས་ཉམ་ཆུང་ཡོད་ཙང་གྲྭ་པ་དེ་ཡོད། ད་འབྲོམ་སྟོན་པ་ཡང་དགེ་འདུན་ན་བཟའ་དེ་འདྲའི་དམར་སེར་འཆང་བ་ལ་དད་གུས་ཞེ་པོ་བྱེད་པ། བྱས་ཙང་ན་འབྲོམ་སྟོན་པས་གུས་ཞབས་ཞེ་པོ་བྱས་པ་འདྲ་འདུག་ཨ་ནི་གྲྭ་པ་དེ་གིས་རྫིག་ཉམས་བྱས་བྱས་ད་ང་ཚོ་དེ་འདྲ་ཕར་འགྲོ་དགོས་འདུག་ཁྱོད་ངའི་ཅ་ལག་དེ་ཁྱེར། ཨ་ནི་དེ་ལྷམ་གོག་པས་ལྷམ་གོག་ཁྱེར་སོང་ལགས་སོ་ཞུས་ནས། ཨ་ནི་ལྷམ་གོག་དཔུང་པ་སྒང་ལ་འབྲོམ་སྟོན་པའི་དཔུང་པ་སྒང་ལ་ཁྱེར་ནས་ཕེབས་པ་རེད། ད་ཕར་ཕེབས་ནས་ཕར་ས་ཆ་ཕ་གི་ལ་སླེབས། ཨ་ནི་དེ་འདྲ་ཕར་མཉམ་དུ་འགྲོ། ཨ་ནི་ག་ཙམ་གཞུག་གུ་དེ་ལ་ཡ་ཨ་ནི་ཕར་འགྲོ་ཡོང་དུས་སྤུ་རུ་བྱས་ནས་ཕ་གི་མི་དགོན་པ་གཅིག་གིས་ཨ་ནི་གདུགས་དང་རྒྱལ་མཚན་དང་སྤོས་ཁྱེར་ནས་པའི་གུས་ཞབས་བྱས་ནས་ཨ་ནི་དེ་སེ་བང་བསྒྲིགས་ནས་བསྡད་ཡོད་ས་རེད་བ། གུས་ཞབས་ཞུས་ནས། ཨ་ནི་ཕར་འགྲོ་དུས་ཕ་གི་ཉེ་པོ་སླེབས་ཡོང་དུས་གྲྭ་པ་དེ་ཁྱད་མཚར་དེ་དགོན་པ་དེ་གི་སེ་བང་ཞེ་པོ་ཅིག་བསྒྲིགས་འདུག་དེ་ང་ལ་ནི་ཡིན་གྱི་མ་རེད། སེ་བང་དེ་གུས་ཞབས་ཞུ་དེ་ང་ལ་ཡིན་གྱི་མ་ང་དང་འབྲེལ་བ་ཁྱོན་ནས་མི་འདུག་སྐད་བཏང་མ་བྱུང་ག་འདྲ་ཡིན་ན་ཟེར་ནས། ཨ་ནི་འབྲོམ་སྟོན་པ་ལ་ཁོང་ཚོ་གྲྭ་པ་དེ་ཚོ་མང་པོ་ཅིག་དེ་ཨ་ནི་ཅི་ཅིག་ཟེར་ཡོང་དུས་ཨ་ནི་སུ་དེ་བྱེད་ཀྱི་ཡོད་ན། ང་ཁོང་ཚོས་སྐད་བཏང་སོང་ང་བསྡད་ཡོང་ཡིན་ལབ། གྲྭ་པ་དེ་ཞེ་དྲག་ཆོས་དྲན་ཅི་རེད། འོ་ད་དེ་འདྲའི་འདུག་བ་དཔལ་དུ་ཁོ་རང་དེ་འདྲའི་ཡོད་རེད། དཔེ་རྣམ་ཐར་སྙན་པོ་དེ་འདྲའི་རྒན་དམ་པས་གསུངས་བྱུང་། ཡང་དགོན་པ་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་ནང་ལ་འབྲོམ་སྟོན་པ་ཨ་ནི་བཞུགས་ཡོད་རེད། འབྲོམ་སྟོན་པ་དགོན་པ་དེ་གི་བླ་མའི་གི་ཨ་ནི་ཞབས་ཞུ་ཞུ་མཁན་ཞབས་ཞུ་བའི་བཟོ་འདྲ་བྱས་ནས་བཞུགས་ཡོད་རེད་བ། ཨ་ནི་དཔེ་ཆ་གཟིགས་ལོང་ཡོད་མ་རེད། ཉིན་གུང་ཕྱག་ལས་མང་པོ་དགོང་དག་ཡན་ཆད་ནས་བླ་མའི་གི་ཆེད་དུ་ཨ་ནི་བླ་མའི་གི་བླ་བྲང་དང་འབྲེལ་ནས་དེའི་ཆེད་དུ་རྩམ་པ་བཟོ་དགོས་ཡིན་ཙང་ཨ་ནི་རྡོ་ཐག་འཐག་ནས་དེ་འདྲ་བྱས་ནས་རྩམ་པ་བཟོས། འོ་འདུག་སེ་བཞུགས། དེ་ནས་ཅིག་ག་ཚོད་རེད་དེ་བ་བ་ཕྱུགས་དང་སེམས་ཅན་དེ་ཚོ་ལྟ་དེ་འདྲ་བྱས་ནས་དེ་ནས་བཞུགས། ཨ་ནི་ཕྱག་དཔེ་ཞེ་པོ་གཟིགས་སྐོར་དང་རྡོ་ཐག་འཐག་གི་འཐག་གི་དཔེ་ཆ་ལྟ་གི་དགོང་དག་མཚན་ལ་རེད་ད་དེ་འདྲ་གཟིགས་ཀྱི་ཡོད་ཟེར་ད། ཉིན་གུང་ནི་ད་ཕྱག་ལས། ད་དེ་འདྲ་ཅིག་ཡོད་ན། ད་ཉི་མ་གཅིག་ཆོས་ར་ནང་ལ་ཅིག་ཨ་ནི་ག་རེ་རེ་རེ་ཅིག་བྱས་ནས་ཡར་ཞུས་ནས་ཆོས་ར་ནང་འགྲོ་ཆོག་ཅེས། ཨ་ནི་འགྲིག་གི་རེད་ཟེར་ཆོས་ར། ཆོས་ར་ལ་ཕེབས་ཡོང་དུས་ཙམ་པ་ཁོང་ཚོ་རྩོད་པ་རྒྱབ་དུས། རྦད་དེ་འབྲོམ་སྟོན་པ་དཔེ་ཞེ་པོ་ཅིག་མཁས་པ་རེད་དོ། ད་ཁོང་ཚོ་བླ་ཁེལ་གི་མ་རེད། ཨ་ནི་གཞུང་མ་ཨ་ནི་རྦད་ཁོ་ར་ད་དེ་འདྲའི་མཁས་པ་ཆེན་པོ་ཅིག་དེ་འདྲས་བཞག་ན་ཁྱོན་ནས་འགྲིག་ག་མི་འདུག་ཟེར་དེ་འདྲས་ཞུས་ནས་ཞུ་བའི་ལོ་རྒྱུས་ཡོད་རེད། ཨོ་དེ་འདྲའི་རྣམ་ཐར་མང་པོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས། དཔེ་ཁོ་རང་ཐོས་བསམ་བྱེད་དུས་ནས་སྒོམ་ཉམས་ལེན་བྱེད་ཀྱི་བྱེད། སྒོམ་ཉམས་ལེན་བྱེད་དུས་ཐོས་བསམ་བྱེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་དེ་འདྲའི་གི་ད་ལྟ་ངས་ཚིག་འདི་བེད་སྤྱོད་བཏང་སོང་བ། ཐོས་བསམ་སྒོམ་གསུམ་གཅིག་གྲོགས་སུ་གཅིག་སོང་བ་ཟེར་དེ། ད་འདི་སྒང་ལ་མཁས་བཙུན་བཟང་གསུམ་གཅིག་གྲོགས་སུ་གཅིག་སོང་བ་ཟེར་དེ་འདྲ་ཡོད་རེད། འབྲོམ་སྟོན་པ་ལ་སོགས་པ་བཀའ་གདམས་པའི་དགེ་བཤེས་ཚོ། མཁས་པ་ཡིན་བསྡད་མཁན། ཡང་མཁས་པ་རེད་ཟེར་ནས་དཔེ་ང་རྒྱལ་དང་ཞེ་པོ་དེ་འདྲས་ཅིག་མེད་བསྡད་མཁན། དཔེ་ཁོ་རང་ཚུལ་ཁྲིམས་རྣམ་དག་བསྲུངས་ནས་བཙུན་པོ། དེའི་སྒང་ལ་ཡང་ཐུགས་རྒྱུད་བྱམས་སྙིང་རྗེ་བྱང་ཆུབ་སེམས་ཁོ་རང་སྒོ་ནས་སེམས་པ་བཟང་པོ། དེ་ཡིན་དུས་མཁས་པ། བཙུན་པ། བཟང་པོ་གསུམ་ཀ་གི་ཡོན་ཏན་ཨ་ནི་ཚང་བསྡད་མཁན་དེ་འདྲ་ཡོད་རེད། ཡང་ང་ཚོ་མང་པོ་ཅིག་མཁས་པ་རེད་ཟེར་ན་བཙུན་པ་མེད་མཁན། བཙུན་པ་རེད་ཟེར་ན་བཟང་པོ་མེད་མཁན། ཡང་བཟང་པོ་རེད་ཟེར་ན་མཁས་པ་མེད་མཁན་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲ་ཡོད་མ་རེད་གསུངས་རེད། མཁས་བཙུན་བཟང་གསུམ་གཅིག་གྲོགས་སུ་གཅིག་སོང་བ་དེ་འདྲ་ཅིག་ཡོད་ས་རེད། ཨོ་ད་དེ་འདྲ་གསུངས་འདུག་བཀའ་གདམས་པའི་དགེ་བཤེས། ད་མདོར་བསྡུས་ན་བཀའ་གདམས་པ་ཟེར་གྱི་ཚིག་འདི་གི་དོན་དག་འདི་མགོ་ཚོས་ན་འགྲིག་གི་བ་རེད། འདི་མགོ་ཚོས་ན་ཇོ་བོ་བཀའ་གདམས་པ་ཟེར་ན་ག་འདྲ་ཅིག་ཡིན་མིན་ཧ་གོ་གི་རེད། བྱས་ཙང་བཀའ་གདམས་པ་ཟེར་ན་ག་རེ་ཟེར་དགོས་རེད། བའོ་ཀ་བཀའ། གའོ་གདམས་མ་ཟེར་གདམས་པ། བཀའ་གདམས་པ་ཟེར་ག་རེ་ཟེར་དགོས་ཟེར་ན་ད་དེ་འདུག་བ་དེ། ཇོ་བོ་ཡབ་སྲས་ཀྱི་རྣམ་པར་ཐར་པ་ལྟར། རྒྱལ་བའི་བཀའ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལས་ཡི་གེ་སྣ་གཅིག་ཀྱང་སྤང་དུ་མེད་པར་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ཆ་རྐྱེན་དུ་ཁྱེར་བ། ད་དངོས་གནས་བྱས་ན་ཚིག་སྒྲ་ཇི་མ་ཇི་བཞིན་ལབ་ན་གདམས་ངག་སུ་ཁྱེར་བ་ལབ་དགོས་རེད་ད། གའོ་གདམས་མ་ཟེར་གདམས་ངག་ཏུ་ཁྱེར་བ། བྱས་ཙང་བཀའ་གདམས་པ་ཟེར་ན་བཀའ་ཟེར་དུས་རྒྱལ་བའི་བཀའ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་སྡེ་སྣོད་གསུམ་རེད་བ། འོ་ད་གང་ལྟར་སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་རྒྱལ་བའི་བཀའ། བཀའ་གདམས་པ་ཞེས་པའི་བཀའ་དེ་དེ་བྱས་བཀའ། གདམས་པ་ཟེར་ན་ག་རེ་ཟེར་དགོས་རེད་ལབ་ན། རྒྱལ་བའི་བཀའ་ལས་བྱུང་བའི་ཡི་གེ་སྣ་གཅིག་ཀྱང་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་སྣ་གཅིག་ཀྱང་ཨ་ནི་སྤང་དུ་མེད་པར་ཟེར་དུས་མ་སྤངས་པའི་ཐོག་ནས་ཐམས་ཅད་གདམས་ངག་ཏུ་ཨ་ནི་ཁྱེར་བསྡད་མཁན་གྱི་གང་ཟག་ལ་བཀའ་གདམས་པ། གདམས་པ་ཞེས་པའི་གདམས་དེ་གདམས་ངག་གདམས་ངག་ཏུ་ཁྱེར་བའི་གང་ཟག་པ། བྱས་ཙང་ཀ་རྒྱལ་བའི་བཀའ་ཡི་གེ་སྣ་གཅིག་ཡན་ཆད་ཐམས་ཅད་གདམས་ངག་ཏུ་ཨ་ནི་ཁྱེར་བའི་ཨ་ནི་གང་ཟག་གཅིག་ལ་བཀའ་གདམས་པ་སོགས་ད་གསུང་གི་ཡོད་རེད། ཞིབ་རུ་ད། ད་འདི་གི་ཨ་ནི་ གོ་རྒྱུ་ག་རེ་སླེབས་ཀྱི་རེད་ལབ་ན་ད་གཤམ་ལ་མར་སླེབས་ཡོང་གི་རེད། གསུམ་པ་བློ་སྦྱོང་ཕྱོགས་རེར་མ་ལྷུང་བ་སྐབས་ལ་ཡོང་གི་རེད། དོན་དག་མདོར་བསྡུས་ན་ང་རང་ཚོ་མང་པོ་གཅིག་ལ་རྒྱལ་བའི་བཀའ་འདི་ལ་དཔེར་ན། ཧི་ན་ཡན། མ་ཧཱ་ཡན། ཝ་ཇྲ་ཡན་ཟེར་ནས་དབྱེ་བ་ཕྱེ་ཡོང་དུས་ག་ད་ཐེག་དམན། ཐེག་ཆེན། ཨ་ནི་ད་བྱང་ཆུབ་སེམས་དཔའི་སྡེ་སྣོད། ཨ་ནི་སྔགས་ཀྱི་སྡེ་སྣོད་ཟེར་དབྱེ་བ་ཕྱེ་ཡོང་དུས། ཨ་ནི་ཐེག་དམན་གྱི་ཆོས་འདི་ཉམས་ལེན་བྱེད་ཡོང་དུས་བྱང་ཆུབ་སེམས་དཔའི་ཆོས་ཉམས་ལེན་བྱེད་མ་ཐུབ། བྱང་ཆུབ་སེམས་དཔའི་ཆོས་ཉམས་ལེན་དང་ཐེག་དམན་ཉམས་ལེན་བྱེད་དུས་ཡང་སྔགས་དེ་བྱེད་མ་ཐུབ། སྔགས་ཀྱི་ཉམས་ལེན་བྱེད་དུས་ཙམ་ཡང་འོ་དེ་བྱེད་མ་ཐུབ། མདོ་དང་སྔགས་ཚང་མ་འགལ་ནས། མདོ་ཉམས་ལེན་བྱས་ན་སྔགས་མི་ཡོང་། སྔགས་ཉམས་ལེན་བྱས་ན་མདོ་མི་ཡོང་། མདོ་སྔགས་ཐམས་ཅད་འགལ་བྱས་ཨ་ནི་ཉམས་ལེན་ལ་ཡ་གཅིག་གྲོགས་སུ་གཅིག་འཁྱེར་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ད་ཇོ་བོ་བཀའ་གདམས་པས་རྒྱལ་བའི་བཀའ་ཐམས་ཅད་ཟེར་དུས་རྒྱལ་བའི་བཀའ་ནང་ལ་ཡོད་པའི་ཐེག་དམན་ཐེག་ཆེན་གྱི་ཨ་ནི་ཆོས་ཡིན་ན་ཡང་འདྲ། གཅིག་གི་ག་རེ་ཟེར་དགོས་རེད། མདོ་དང་སྔགས་ཀྱི་ཆོས་ཡིན་ན་ཡང་འདྲ། དེ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་འཁྱེར་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བཀའ་གདམས་པ་ཟེར་དེ་ལས་སླ་པོ་ཡོད་མ་རེད། མིང་འདི་མིང་གཞིར་བཟུང་གི་དོན་ཚང་མཁན་གྱི་སྐྱེས་བུ་དེ་ཧ་ལས་པ་རེད་ད། འོ་ད་དེ་འདྲ་རེད། དེ་རེད། ཡི་གེ་སྣ་གཅིག་ཀྱང་སྤང་དུ་མེད་པ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་གདམས་ངག་ཏུ་ཁྱེར་བ་ལ་གདམས་ངག་ཏུ་ཁྱེར་ཞིང་། སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་དང་། ད་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་སྙིང་པོ་དེ་ག་རེ་ལབ་ན་བྱང་ཆུབ་ལམ་གྱི་རིམ་པ་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་པའི་ལམ་སྒྲོན། བྱང་ཆུབ་ལམ་སྒྲོན་དེ་རེད་བ། ད་ལམ་རིམ་གྱི་རྩ་བ་དེ་རེད་བ་ད། ཨོ། སྙིང་པོ་བྱང་ཆུབ་ལམ་གྱི་རིམ་པ་དང་། དེའི་ཡང་སྙིང་ད་བྱང་ཆུབ་ལམ་རིམ་ལ་ཡང་སྐྱེས་བུ་གསུམ་གྱི་ཆོས་ཡོད་རེད་བ། དེའི་གི་སྙིང་པོ་དེ་ག་རེ་ལབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཟེར་ད་དེ་རེད། སྤྱོད་འཇུག་གི་སྙིང་པོ་ཡང་ད་ག་རང་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནང་ལ་སྤྱོད་འཇུག་གི་ཡོངས་རྫོགས་ལེའུ་10་ཡོངས་རྫོགས་བསྡུས་ནས་འགྲེལ་བཤད་བརྒྱབ་དུས་བྱང་ཆུབ་སེམས་མཆོག་རིན་པོ་ཆེ་ལབ་ཡ་དེ་སྤྱོད་འཇུག་གི་ཆོས་ཀྱི་སྙིང་པོ་ལ་བཞག། གཞན་དེ་གས་དེ་དེའི་ཡན་ལག་ལ་འགྲོ་ནས་ད་འགྲེལ་བཤད་རྒྱག་ཡོད་རེད་བ། འོ་ད་དེ་རེད། ད་མ་འོངས་པར་འགྲེལ་བཤད་ཞིབ་ཕྲ་དེ་ཡོང་གི་རེད། ད་གང་ལྟར་དེ་རེད། ལམ་རིམ་གྱི་སྙིང་པོ་སྤྱོད་འཇུག་གི་སྙིང་པོ་གཅིག་པ་རེད། དེ་ཡི་ཡང་སྙིང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཟེར་དུས་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་གཉིས་ལ་ལེགས་པར་བསླབས་ཏེ་དེ་དག་དང་མི་འགལ་བར་བྱེད་པའོ། དེ་བར་དུ་འགྲིགས་སོང་། ད་གཉིས་པ་ག་ས་གསུམ་པ་བློ་སྦྱོང་ཕྱོགས་རེར་མ་ལྷུང་བ། ད་འདི་ཡང་གལ་ཆེན་པོ་གཅིག་རེད། ད་འདི་ག་འདྲ་རེད་ཟེར་ན། གསུམ་པ་བློ་སྦྱོང་ཕྱོགས་རེར་མ་ལྷུང་བ་ཟེར་ཡ་འདི། བློ་སྦྱོང་བའི་ཡུལ། མི་དང་མི་མ་ཡིན་པ། དགྲ་གཉེན་བར་མ། བཟང་ངན་འབྲིང་གསུམ། མཐོ་དམན་བར་གསུམ། དབུལ་ཕྱུག་འབྲིང་གསུམ། ལྷ་འདྲེ་སོགས་ཀུན་ལ་ཕྱོགས་རིས་མེད་པར་སེམས་ཅན་ཀུན་ལ་བྱམས་སྙིང་རྗེ་བྱང་སེམས་སྦྱོང་བ། དཔེ་ཡག་པོ་འདུག་བ། བྱས་ཙང་བློ་སྦྱོང་ཕྱོགས་རེར་མ་ལྷུང་། བྱས་ཙང་བློ་སྦྱོང་གི་ཉམས་ལེན་དེ། བྱང་ཆུབ་སེམས་སྒོམ་གྱི་ཡོད། དོན་དམ་བྱང་ཆུབ་སེམས་སྒོམ་གྱི་ཡོད། ཡང་ན་བྱམས་སྙིང་རྗེ་སྒོམ་གྱི་ཡོད་ལབ་ཡོང་དུས་སོ་སོའི་ངོ་ཤེས་པ་དང་སྤུན་ཀྱག་འདྲ་པོ་དང་དགའ་ས་དེ་རྐྱང་རྐྱང་ལ་སྒོམ། གཞན་དག་དེ་ཚོ་ལ་མ་སྒོམ་པ་བཞག་ཡ་ཡོད་རེད་བ། དེ་འདྲ་བྱེད་ཆོག་མ་རེད། བློ་སྦྱོང་གི་ཉམས་ལེན་ག་འདྲས་བྱས་ན་ཡང་སེམས་ཅན་ཐམས་ཅད་ལ་ཡང་གཅིག་གྱུར་གྱི་བསམ་ནས་སྒོམ་དགོས་རེད། ད་མ་གཞི་བདག་གཞན་མཉམ་པ་གཞི་ལ་བཞག་ནས་འགྲོ་དགོས་པ་ཡིན་དུས་བྱེད་དགོས་རེད་གསུང་གི་ཡོད་རེད། བྱམས་པ་ཅིག་སྒོམ་ན་ཡང་སེམས་ཅན་ཐམས་ཅད་ལ་སྒོམ། སྙིང་རྗེ་ཅིག་སྒོམ་ན་སེམས་ཅན་ཐམས་ཅད་ལ་སྒོམ། སེམས་ཅན་གྱི་ནང་ལ་དབྱེ་བ་མ་ཕྱེ་གསུངས་ད། དེ་རེད། བློ་སྦྱོང་ཕྱོགས་རེར་མ་ལྷུང་བ་ཟེར་དེ་རེད་ད། དེ་རེད། དེ་བཞིན་དུ་ད་བློ་སྦྱོང་ཕྱོགས་རེར་མ་སོང་ཟེར་དེ་དང་འབྲེལ་ནས་དེ་བཞིན་དུ་དགེ་བཤེས་སྟོན་པའི་ཞལ་ནས། མཚན་བཞི་གིས་འདུལ་བ་ལ་བརྟེན་ནས་སྔགས་བཅའ་བགྱི་ཟེར་སོང་ང་། མཚན་བཞི་གིས་ཟེར་དུས་སྡེ་ཚན་བཞི་གིས། མི་སྡེ་ཚན་བཞི་གིས། འདུལ་བ་དང་སྔགས་གཉིས་གཅིག་གྲོགས་སུ་གཅིག་བཞག་མ་ཐུབ་པ། སོང་བ་བྱེད་མ་ཐུབ་པ། འདུལ་བ་ཉམས་ལེན་བྱེད་དུས་སྔགས་གཡུག་བཞག་དགོས་ཡ། སྔགས་ཉམས་ལེན་བྱེད་དུས་འདུལ་བ་གཡུག་བཞག་ཡ། དེ་ཡིན་ཙང་མཚན་བཞི་གིས། འདུལ་བ་ལ་བརྟེན་ནས་ཟེར་དུས་འདུལ་བའི་ཆོས་དེ་རྩ་ཆེན་པོ་བརྩིས་ནས་སྔགས་བཅའ་བགྱི་ཟེར་དུས་སྔགས་དེ་སངས་རྒྱས་ཀྱི་ཆོས་མ་རེད་ཟེར་དེ་ལ་མཐོང་ཆུང་བཏང་ཡ་དང་སྔགས་དེ་འགྲིག་གི་མི་འདུག་ཟེར་ནས་ཁ་བཏང་ཡ་སྔགས་ལ་ཡ་སྐྱོན་བཏང་ཡ་འདུག་ལ་རེད། འདི་ཡང་ནོར་རེད། ཡང་མཚན་བཞི་གིས་སྔགས་ལ་བརྟེན་ནས་འདུལ་བ་བཅའ་བགྱི། ཡང་རིགས་གཅིག་གིས་སྔགས་དེ་སངས་རྒྱས་ཀྱི་ཆོས་དཔེ་རྩ་ཆེ་ཤོས་རེད། ད་འདི་ཉམས་ལེན་བྱེད་འདུལ་བ་དེ་ཚོ་གཡུག་ཞོག་ཟེར་ཡང་འདུལ་བ་ལ་ཡང་གནོད་པ་ག་སོར་མཐོང་ཆུང་ཁྱད་གསོད་བྱེད་ཡ་འདུག་དེ་ཡང་སྐྱོན་རེད་ཟེར། སྔགས་ལ་བརྟེན་ནས་འདུལ་བ་བཅའ་བགྱི་སྟེ། དངོས་ཡོད་གནས་ཚུལ་ལ་དེ་འདྲས་མ་རེད། འདུལ་བ་ཟེར་མཁན་དེ་སྔགས་ཀྱི་གྲོགས་ཡིན་པ་དང་སྔགས་དེ་འདུལ་བའི་གྲོགས་སུ་སོང་དགོས་ཀྱི་རེད། ཡིན་ནའི་དེ་འདྲས་ཀྱི་གྲོགས་སུ་སོང་ཐུབ་མཁན་དེ། གྲོགས་སུ་སོང་བའི་སྒོ་ནས་ཉམས་ལེན་བྱེད་ཐུབ་མཁན་ག་ས་གསུང་ཐུབ་མཁན་དང་སྨྲ་ཐུབ་མཁན་དང་ཨ་ནི་ཉམས་ལེན་བྱེད་ཐུབ་མཁན་དེ་དཀོན་པོ་ཞེ་པོ་འདུག་ད་འདི་ང་ཡི་བླ་མ། ང་ཡི་བླ་མ། བཀའ་བརྒྱུད་མིན་པ་ལ་མེད་གསུངས་རེད། ད་གསུང་མཁན་དེ། ད་ལྟ་འདི་གསུངས་འདུག་བ། དགེ་བཤེས་སྟོན་པས་གསུངས་ཙང་ང་ཡི་བླ་མ་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ང་ཡི་བླ་མའི་བཀའ་བརྒྱུད་ཟེར་དུས་ཙམ་པ་བརྒྱུད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཇོ་བོ་བཀའ་གདམས་པའི་བརྒྱུད་པ་ལ་ཨ་ནི་ང་ཡི་བླ་མའི་བཀའ་བརྒྱུད་གསུངས་རེད། ང་རང་ཚོ་ད་ལྟ་བཀའ་བརྒྱུད་རྙིང་མ་ས་སྐྱ་ཞེས་པའི་བཀའ་བརྒྱུད་དེ་མ་རེད་ད། ང་ཡི་བླ་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བཀའ་གདམས་པའི་བརྒྱུད་པ་དེ་ལ་བཀའ་བརྒྱུད་ཟེར། ང་ཡི་བླ་མའི་བཀའ་བརྒྱུད་མིན་པ་ལ་མེད་ཅེས་དང་། འོ་དེ་རེད། ད་དུང་འབྲོམ་སྟོན་པས་ག་རེ་གསུངས་རེད། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ང་ཡི་བླ་མ་ཟེར། ཨ་བོ་ད། ཚིག་འདི་ཚོ་ད་ཞིབ་པོ་རེད་ད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་ག་རེ་ཞུས་རེད་ཟེར་ན། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ང་ཡི་བླ་མ་གསུངས་ད། ད་དང་པོ་ཉིད་ལ་ཡ། འདི་འགྲེལ་བཤད་ཅིག་མ་རྒྱག་ན་གོ་ཐུབ་མ་རེད། གྲུ་བཞི་ཟེར་ཡ་དེ་ལ་དཔེ་དང་དོན་གཉིས་སྦྱར་དགོས་རེད། དཔེ་དང་དོན་གཉིས། དཔེ་དེ་ག་རེ་རེད་ལབ་ན། ཤོ་གྲུ་བཞི། དཔེར་ན་ང་ཚོ་ཤོ་རྒྱག་གི་རེད་བ། ཤོ་རྒྱག་ཡ་དེ་ཡ་ཤོ་གྲུ་བཞི་ཟེར་གཅིག་ཡོད་རེད་བ། དེ་ནས་གཅིག་ག་རེ་ཡོད་རེད། གདིང་བ་གྲུ་བཞི་ཟེར། ང་ཚོ་དེ་རབ་བྱུང་ཚོ་གི་གདིང་བ་གྲུ་བཞི་ཞིག་བཏིང་གི་འདུག་བ། གདན་གྲུ་བཞི་འདུག་བ། གདན། ཁ་གདན། གདན་གྲུ་བཞི་ཟེར། ད་གྲུ་བཞི་དེ་ལ་གཉིས་བཞག་ད་འདི་དཔེ་རེད། དཔེ་གཉིས། ད་དོན་གྲུ་བཞི་དེ་ག་རེ་རེད་ལབ་ན། དོན་ལ་སྦྱར་ཡ་དེ། སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཆོས་གསུམ་དང་སྔགས་ཀྱི་ལམ་རིམ་གྱི་ཆོས་གཅིག་བྱས་ནས་ཨ་ནི་ཆོས་བཞི་དེ་རེད། དེ་ལ་དོན་ཆོས་བཞི་ལབ་རེད་ད། རེད་བ། བྱས་ཙང་ད་ག་རེ་ཟེར་དགོས་རེད་ལབ་ན། དང་པོ་དཔེ་དེ་ཡག་པོ་བྱས་ན། ཤོ་གྲུ་བཞི་ཟེར་མཁན་དེ། ཤོ་གྲུ་བཞི་ག་ཚོད་དཀྲུག་དཀྲུག་བཏང་ནས་མར་བཞག་པ་ཡིན་ན་ཡང་གྲུ་བཞི་ལིང་ལིང་སླེབས་བསྡད་ཀྱི་རེད་བ། སླེབས་བསྡད་ཀྱི་རེད་བ། འོ་ཤོ་གྲུ་བཞི་ཟེར་ན་དེ་རེད། རེད་བ། གདན་གྲུ་བཞི་ཟེར་དུས་གདན་གྲུ་བཞི་དེ་ཟུར་ག་ནས་ཚུར་འཐེན་ན་ཡང་གྲུ་བཞི་ཚང་མ་སླེབས་འགྲོ་གི་རེད་བ། གཡས་ཤར་ནས་འཐེན་ནས་ལྷོ་ནས་འཐེན་ནས་ནུབ་ནས་འཐེན་ནས་ཕྱོགས་བཞིའི་ཟུར་ག་ནས་གདིང་བ་ཚུར་འཐེན་ན་གདིང་བ་ཆ་ཚང་ཚུར་སླེབས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་དཔེ་དེ་འདི་ལ་ཡ་ཁྱེར་ནས་དོན་ལ་ཡ་ག་རེ་ཟེར་དགོས་རེད་ལབ་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སངས་རྒྱས་ཀྱིས་གསུངས་བཞག་པའི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཚང་མ། སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཆོས་གསུམ་དང་སྔགས་ཀྱི་ཆོས་བཞི་དེའི་ནང་ལ་བསྡུ་ནས་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད་ལབ་པ་རེད། ཁོང་གི་ཉམས་ལེན་འདྲ་པོ་ཅིག་ཁོང་གིས་མར་ཆོས་ཅིག་གསུངས་ན་ཡང་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པའི་སྒོ་ནས་གསུང་ཐུབ་པ། སངས་རྒྱས་ཀྱི་བསྟན་པ་ཐམས་ཅད་དེ་ནང་ལ་བསྡུ་བཞག་གི་ཡོད་རེད། དོན་གྱི་ཆོས་གྲུ་བཞི་ནང་ལ། ཉམས་ལེན་ཅིག་བྱེད་པའི་སྐབས་ལ་ཡིན་ན་ཡང་བསྟན་པ་ཐམས་ཅད་གྲུ་བཞི་ལ་ཡང་བསྡུ་བའི་ཐོག་ནས་ཉམས་ལེན་གནང་གི་ཡོད་རེད། དཔེར་ན་ཤོ་གྲུ་བཞི་རྒྱག་ཡོང་དུས་ཤོ་གྲུ་བཞི་དེ་ག་འདྲ་ཟེར་ལབ་ན་ཡང་གྲུ་བཞི་ལམ་ལམ་ལམ་ཟེར་ནས་ཡོང་གི་འདུག་བ། གདན་གྲུ་བཞི་ག་འདྲ་ཅིག་ཟུར་ནས་འཐེན་ན་ཡང་གྲུ་བཞི་ལིང་ལིང་ཁོ་རང་ལམ་གྱིས་ཁྱེར་ཐུབ་ཀྱི་འདུག་བ། དེ་ནང་བཞིན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཨེ་འདྲ་ཡོད་རེད་གསུངས་རེད། ད་འདི་བཟོས་དུས་ཙམ་པ་ད་ཞེ་པོ་ཅིག་རེད་བ་ད། ད་འདི་འདྲ་ཡོད་མཁན་ད་དཔེ་དཀོན་པོ་རེད། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ཟེར་མཁན་དེ། མདོ་སྔགས་ཀྱི་སྡེ་སྣོད་གསུམ་ལ་ཨ་ནི་ཅིག་རྒྱུས་མངའ་ཡོད་མཁན་ཅིག་མེད་ན་ཁག་པོ་ཞེ་དྲག་རེད། རེད་བ། བྱས་ཙང་ང་བླ་མ་ཅིག་འཚོལ་ན་ཡང་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པའི་བླ་མ་འཚོལ་དགོས་རེད་ལབ་དགོས་རེད། ཇོ་བོ་བཀའ་གདམས་པ་གིས། ད་ག་ཟེ་བསྟན་པའི་ནང་ནས་སྐྱེས་བུ་ཆུང་ངུའི་ཆོས་ཤེས་འབྲིང་མ་ཤེས་མཁན། འབྲིང་གི་ཆོས་ཤེས་ཆེན་པོ་མ་ཤེས་མཁན། སྐྱེས་བུ་ཆེན་པོའི་ཆོས་ཤེས་ཡང་ཆུང་ངུ་དང་འབྲིང་མ་ཤེས་མཁན། སྔགས་དེ་ཅིག་གི་ག་རེ་ཟེར་དགོས་རེད། སྔགས་ཤེས་ཟེར་དེ་ལ་ཡང་ཆོ་ག་ཕྱག་ལེན་འདྲ་པོ་ཅིག་ཤེས། ཨ་ནི་སྔགས་དོན་དག་ངོ་མ་མ་ཤེས་མཁན། ཡང་སྔགས་ཀྱི་དོན་དག་བསྐྱེད་རྫོགས་ཏོག་ཙམ་ཤེས་ལབ་ན་ཡང་མདོ་ཕྱོགས་ཀྱི་གང་ཡང་མེད་མཁན། འོ་དེ་འདྲ་མང་པོ་བཞུགས་འདུག་བ། བླ་མ་ཕྱོགས་རེ་བ་ཟེར་གྱི་རེད་བ། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་མི་ཤེས་པའི་བླ་མ་མང་པོ་ཡོད་རེད་བ། འོ་དེ་འདྲས་བསྟེན་ཡིན་ན། དངོས་གནས་སོ་སོ་རང་ཉིད་སངས་རྒྱས་ཀྱི་ས་ལ་བགྲོད་ཐུབ་ཡས་ཀྱི་ལམ་ཆ་ཚང་ཁོས་བསྟན་ཐུབ་ཀྱི་མ་རེད། བླ་མ་ཟེར་མཁན་དེ་ག་འདྲ་ཅིག་བསྟེན་དགོས་རེད་ཟེར་དུས། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པའི་བླ་མ་ཅིག་བསྟེན་དགོས་རེད་ཟེར་ནས་འོ་དེ་འདྲས་གསུངས་རེད། བྱས་ཙང་ཀ་ཇོ་བོ་བཀའ་གདམས་པའི་བླ་མ་འདི་ཚོ་མང་ཆེ་བ་དེ་འདྲ་ཅིག་ཡོད་ཡིན་པ་རེད་བ། དེ་རེད། ད་དེ་ཚོ་གནད་འགག་ཆེན་པོ་རེད་ད། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ང་ཡི་བླ་མ་གསུངས། འོ་ད་དེ་རེད། ངས་ཁ་སང་སྔོན་མ་ཁྱེད་རང་ཚོ་ལ་ཡ། སྐྱེས་བུ་གསུམ་གྱི་ལམ་ངོ་སྤྲོད་སྐབས་ལ་ཞུ་ཡིན་པ། སངས་རྒྱས་ཀྱི་ཆོས་ཐམས་ཅད་སྐྱེས་བུ་གསུམ་གྱི་ལམ་ནང་ལ་འདུ་ཤེས་པ་ཅིག་དགོས་པ་རེད་ད། དེ་ནས་སོ་སོ་བས་ཅིག་ག་ཚོད་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་ཟེར་ཡ་གི་ཡོན་ཏན་དེ་ཚོ་ཐོབ་ཡོང་དགོས་པ་རེད། ད་དེ་རེད་ཤག་དེའི་འགྲིག་སོང་ཡ། ཁྱེད་ཚོ་དེ་པིན་སིལ་གྱིས་རྟགས་རྒྱག་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ང་ཡི་བླ་མ། ད་གཞུང་མ་ཁྱེད་རང་ཚོ། ད་ད་ལྟ་སྤྱིར་བཏང་ནས་ད་འགྲིག་བསྡད་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་ན་ང་ཚོའི་བླ་མ་བསྟེན་ཡོད་རེད། ཁོང་ལྟ་བུ་ཆ་བཞག་ན་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པའི་བླ་མ་མཆོག་ཏུ་གྱུར་པ། འོ་ད་ཏན་ཏན་ཆགས་བསྡད་ཡོད་རེད། རེད་བ། འོ་ད་དེ་འདྲ་རེད། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་ང་ཡི་བླ་མ་ཞེས་གསུངས་པ་ལྟར། ཐེག་པ་ཆེ་ཆུང་དང་མདོ་སྔགས་འགལ་བ་མེད་པར་ཤེས་ནས། མདོ་སྔགས་ཀྱི་གནད་ཐམས་ཅད། ཐེག་པ་ཆེ་ཆུང་དང་དེ་འདུག་བ་དེ། ཐེག་པ་ཆེ་ཆུང་དང་ཟེར་ཡ་གི་ནང་ལ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཆོས་བྱས། འོ་ད། དེ་ཚོ་ཚང་མ་མདོ་སྔགས་གཉིས་ནང་ལ་བསྡུ་འགྲོ་གི་རེད། དེ་ཙང་གང་ལྟར་ཐེག་པ་ཆེ་ཆུང་འགལ་མེད། མདོ་སྔགས་འགལ་མེད། འོ་དེ་ཟེར་གི་རེད། ཐེག་པ་ཆེ་ཆུང་མདོ་སྔགས་འགལ་བ་མེད་པར་ཤེས་ནས། མདོ་སྔགས་ཀྱི་གནད་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་བསྡུས་ནས། ཆོས་ཐམས་ཅད་ཉམས་སུ་ལེན་པ་ལ་བསླབ་པའོ། སོ་ད་གསལ་པོ་དེ་རེད་ད། ད་ང་རང་ཚོ་ཡང་དེ་འདྲ་བྱེད་དགོས་ཀྱི་ཡོད་རེད་གསུངས་རེད། བློ་སྦྱོང་ཕྱོགས་རེར་མ་སོང་བ། ད་འདི་གསུམ་འདི་སྤྱི་དོན་གསུམ་ཡིན་ཙང་གལ་ཆེན་པོ་བྱས་ནས་ཞུས་ཡོད། ད་འདི་ནས་མར་རོབ་ཙམ་ཞུས་ན། འདུན་པ་རྒྱུད་ལ་རང་སོར་བཞག་ཅེས་པ་ནི། བློ་སྦྱོང་སྐབས་རང་གཅེས་འཛིན་གྱི་འདུན་པ་བསྒྱུར་ཏེ་གཞན་གཅེས་འཛིན་གྱི་འདུན་པ་བསྐྱེད་དེ་ཉམས་ལེན་བྱ་ལ། དེ་ཡང་མངོན་ཚན་ཆུང་ལ། ས་ཆོད་ཆེ་བ་ཞིག་དགོས་པས། ས་ཆོད་ཆེ་བ་ཟེར་ཡ་དེ་ནུས་པ་ཆེ་བ། ཡར་རྒྱས་ཆེ་བ། དེ་འདྲ་ལ་ཟེར་དགོས་པ་རེད། མངོན་ཚན་ཆུང་ལ། མངོན་ཚན་ཆུང་ལ་ཟེར་དུས་ཙམ་པ་མངོན་གསལ་དོད་པོ་མེད་པ། ཁུ་སིམ་པོ་ཅིག་གང་ནས། མངོན་ཚན་ཆུང་ལ་ས་ཆོད་ཆེ་བ་ཞིག་དགོས་པས། སེམས་ཀྱི་ནང་ནས་བློ་སྦྱོང་གི་འདུན་པ་དང་ཡོན་ཏན་གོང་ནས་གོང་དུ་སྤེལ་དགོས་ཀྱང་། ཕྱི་ཡི་རྣམ་པའམ་སྤྱོད་ལམ་དེ་གྲོགས་ཆོས་མཐུན་རྣམས་དང་འདྲ་བར་རང་སོར་བཞག་པའམ། མངོན་ཚན་ཆུང་བར་བྱས་ཏེ་ཉམས་ལེན་བྱའོ། ད་གང་ལྟར། ཉམས་ལེན་པའི་གཏིང་མ་འདི་འདྲ་བྱས་པའི་སྐབས་ལ། ལྷག་པར་དུ་ད་ལྟ་བློ་སྦྱོང་གི་ཉམས་ལེན་ཟེར་དགོས་པ་རེད་ད། དེའི་སྐབས་ལ་ཕྱི་ལོགས་ལ་ཡང་ཉམས་ལེན་བྱེད་ཀྱི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞིག་སྟོན་དགོས་མ་རེད་ཟེར་དགོས་པ་རེད། རེད་སོང་ཨ། སོ་སོའི་ཉམས་ལེན་དེ་སེམས་ཀྱི་ནང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ག་རེ་སྒོམ་ཡ་སྟོང་ཉིད་ག་རེ་སྒོམ་དགོས་ན་དེ་ཕར་ཡག་པོ་ཕར་སྒོམ། ཕྱི་ལོགས་ལ་སོ་སོ་དགེ་བསྙེན་ཡིན་ན་དགེ་བསྙེན་གྱི་སྡོམ་པ་ཡག་པོ་སྲུང་། དགེ་ཚུལ་ཡིན་ན་དགེ་ཚུལ། དགེ་སློང་ཡིན་ན་དགེ་སློང་། ཁོ་རང་གི་རྣམ་པ་རང་འཇགས་བཞག་ཨོ་དེ་འདྲས་བྱེད་དགོས་རེད་གསུངས་རེད། ཨོ། མངོན་ཚན་ཆུང་བ་བྱས་ཏེ་ཉམས་ལེན་བྱ་བའོ། དེ་འགྲིག་སོང་། ད་དེ་ནས་ལྔ་པ། ཡན་ལག་ཉམས་པ་བརྗོད་མི་བྱ། ད་ཡན་ལག་ཉམས་པ་བརྗོད་མི་བྱ་ཞེས་པ་ནི་གཞན་ལ་སྡོམ་པ་ཉམས་པ་སོགས་སོ། ད་སོགས་སྒྲ་ད་ཡིན་རྒྱུ་འདི་རེད། ཡན་ལག་ཉམས་པ་ཞེས་པ་དེ་ལ་གཉིས་ཡོད་རེད། ལུས་ཀྱི་ཐོག་ནས་སྐྱོན། ག་ས། ལུས་ཀྱི་ཐོག་ནས་སྐྱོན་བརྗོད་པ་དང་། ཨ་ནི་ཆོས་ཀྱི་ཐོག་ནས་སྐྱོན་བརྗོད་པ་གཉིས་ཡོད་རེད། ལུས་ཀྱི་ཐོག་ནས་སྐྱོན་བརྗོད་པ་ཁྱོད་ལྟོས་དང་། རྐང་པ་ཞ་བོ། ལག་པ་རིལ་རིལ། ཨ་ནི་ཅིག་ཁྱོད་ཅིག་ལ་ནས་པའི་ཕ་ཆུང་ངོ་དེ་ཅིག་ལག་པ་ཆད་པ་དང་རྐང་པ་ཆད་པ་དེ་འདྲའི་དབང་པོ་ལ་སྐྱོན་ཡོད་ན་སྐྱོན་ཡོད་པའི་ཐོག་ནས་བཤད་དོ། འོ་དེ་ལ་ལུས་ཀྱི་སྐྱོན་བརྗོད་པ་དེ་རེད། ཆོས་ཀྱི་སྐྱོན་བརྗོད་པ་ཟེར་དུས་ཙམ་པ་ཕ་ཆུང་ངོ་དགེ་བསྙེན་ཡིན་པ་ལ་ཁྱོད་དགེ་བསྙེན་གྱི་སྡོམ་པ་ཉམས་སོང་ཟེར་ཡ་འདྲ་བོ། ཁྱོད་དགེ་ཚུལ་ཡིན་པ་ལ་དགེ་ཚུལ་གྱི་སྡོམ་པ་ཉམས་སོང་ཨ། ཁྱོད་དགེ་སློང་ལ་དགེ་སློང་གི་སྡོམ་པ་ཉམས་སོང་ཨ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་དེ་འདྲའི་གི་ཐོག་ནས་ཁོ་ལ་སྐྱོན་བཤད་སོང་ན་ཆོས་ཀྱི་སྐྱོན་བརྗོད་པ། འོ་དེ། ཡན་ལག་ཉམས་པ་ཞེས་པའི་ཡན་ལག་ཉམས་པ་ལ་གཉིས། ལུས་ཀྱི་ཡན་ལག་ཉམས་པ། ཆོས་ཀྱི་ཡན་ལག་ཉམས་པ། བརྗོད་མི་བྱ་སྟེ་མ་ལབ། ཧ་གོ་སོང་ཨ། སྐྱོན་གྱི་ཆ་ནས་བརྗོད་པར་མི་བྱ་བ་སྟེ། མདོ་ལྷག་བསམ་བསྐུལ་བ་ལས་བྱམས་པ། བྱང་ཆུབ་སེམས་དཔའི་ཐེག་པའི་གང་ཟག་ཆོས་བཞི་དང་ལྡན་ན་ཕྱི་མ་500ཐ་མ་ལ། དམ་པའི་ཆོས་རྣམ་པར་འཇིག་པའི་ཚེ་ན་མ་ནད་ཅིང་མ་སྨད་ལ་བདེ་བར་ཡོངས་སུ་ཐར་བར་འགྱུར་རོ་ཞེས་གང་ཞེ་ན། བཅོམ་ལྡན་འདས་ཀྱིས་བསླབ་བྱ་མང་པོ་བསྐྱོན་ཡོད་རེད་བ། ད་འདི་གསུངས་རེད། ཨ་ལས་ངས་ད་གིན་བརྗེད་བཞག་ད་གིན་ངས་དང་པོ་འདི་ལབ་ཡིན། བཅོམ་ལྡན་འདས་ཀྱི་ཨ་ནི་གསུང་བཀའ་འགྱུར་གྱི་ནང་ལ། སྡེ་ཚན་གཅིག་ནང་པའི་ཚན་རིག་སྡེ་ཚན་གཅིག་ལྟ་གྲུབ། སྡེ་ཚན་གཅིག་སྒོམ་ཉམས་ལེན་བྱས། ད་སྡེ་ཚན་གཅིག་ག་རེ་ཡོད་རེད། ས་ལ་སུ་ཇཱ་ལབ་ནས་བསླབ་བྱ་རྐྱང་རྐྱང་གི་ཡང་སྡེ་ཚན་གཅིག་ཡོད་རེད། རེད་བ། ཨོ། དེ་འདྲ་ཡིན་པ་ཡིན་དུས་ད་ལྟ་འདི་ཚོ་གྲས་དེ་ཅིག་བསླབ་བྱ་གི་ཨ་ནི་རིགས་རེད་འདུག་བ། དཔེར་ན་དེ་བསླབ་བྱ་བཞི་གནང་སོང་། བཞི་གང་ཞེ་ན། བདག་གི་འཁྲུལ་པ་ལ་སོ་སོར་རྟོག། ག་དུས་ཡིན་ན་ཡང་ཁྱེད་རང་ཇུས་གཏོགས་བྱེད་ཀྱི་ཡིན་ན། སོ་སོས་སོ་སོ་ལ་ཇུས་གཏོགས་བྱས། སོ་སོས་སོ་སོ་གི་ལུས་ངག་ཡིད་གསུམ་འཁྲུལ་པ་འདུག་མི་འདུག་ལྟ། འདི་གསུངས་རེད། བདག་གི་འཁྲུལ་པ་ལ་སོ་སོར་རྟོག། བྱང་ཆུབ་སེམས་དཔའི་ཐེག་པ་བས་གང་ཟག་གཞན་གྱི་ཉེས་པ་མི་གླེང་། སོ་སོས་མི་གཞན་ལ་སྐྱོན་བརྗོད་དང་ལྷག་པར་བྱང་ཆུབ་སེམས་དཔའ་གཞན་ལ་སྐྱོན་བརྗོད་མ་བྱེད། མཛའ་བཤེས་ཀྱི་ཁྱིམ་དང་སློང་མོ་སྟེར་བའི་ཁྱིམ་ལ་མི་ལྟ། ཁྱིམ་ལ་ཆགས་པ་སྤངས་ནས་ཁྱིམ་ལ་མ་ལྟ། ཡིད་དུ་མི་འོང་བའི་ཚིག་སྤོངས། སྐད་ཆ་བཤད་ཡོང་དུས་སེམས་ཅན་གཞན་གྱི་ཨ་ནི་སེམས་ལ་གནོད་ཡག་གི་སྐད་ཆ་དེ་ཚོ་ཨ་ནི་མ་ལབ། ཡིད་དུ་མི་འོང་བའི་ཚིག་སྤོང་བ་སྟེ་ཞེས་གསུངས་སོ། འོ་ད་དེ། དེའི་བར་དུ་ལྔ་པ། ད་ཡན་ལག་ཉམས་པ་བརྗོད་མེད་ཅིག་འགྲིག་སོང་བ། ད་དྲུག་པ་དེ་ངས་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ཀྱི་ནང་དང་། ང་རང་ཚོ་ཆོས་པ་ཚོ་ལ་དེ་ངས་དེ་རྒྱས་པ་བྱས་ནས་བྲིས་ཡོད། དྲུག་པ། གཞན་ཕྱོགས་གང་ཡང་མི་བསམ་མོ། སྟེ། བཞི་པ། གཞན་ཕྱོགས་གང་ཡང་མི་བསམ་མོ་ཞེས་པ་ནི། ད་འདི་ཁྱེད་རང་ཚོ་རྟགས་ཡག་པོ་རྒྱག་ངས་རྒྱུ་མཚན་འདི་ཚོ་བཀོད་པ་འདི་ག་འདྲ་འདུག་ཅིག་ལྟོས་ཨ། རེད་བ། ཞེས་པ་ནི། གཞན་ལ་སྐྱོན་གྱི་ཕྱོགས་ནས་བསམ་པ་དང་སྨྲ་བ་སྤང་བའི་དམ་ཚིག་ཡིན། འོ་དེ། གཞན་ཕྱོགས་གང་ཡང་མི་བསམ་མོ་ཟེར་ཡ་དེ་གཞན་ལ་སྐྱོན་གྱི་ཕྱོགས་ནས་བསམ་བློ་གཏོང་ཡ་དང་ཁ་ནས་སྨྲ་བ་ཚིག་བརྗོད་ཡ་དེ་ཚོ་སྤང་བར་བྱེད་པའི་དམ་ཚིག་ཡིན། ད་འདི་དཔེ་ཆ་ནང་ལ་ཡོད་པ་བྱས། ད་ངས་འདི་ལ་སྣོན་པ་བརྒྱབ་ནས་འདི་གནད་ཆེ་བས་འདིར་ཅུང་ཟད་གསལ་བར་བཤད་ན་བྱས། ད་འདི་རེད། མི་གཞན་དག་ལ་སྐྱོན་གྱི་ངོས་ནས་ལྟ་ཡག་དང་མི་གཞན་དག་ལ་སྐྱོན་གྱི་ཕྱོགས་ནས་ཁ་ནས་མར་ལབ་ཡག་དེ་བྱས་པ་ཡིན་ན་སྐྱོན་ག་རེ་ཡོད་རེད། ཕར་མི་གཞན་ལ་སྐྱོན་ལྟ་ཤོག་མི་གཞན་དག་ལ་ཁ་ནས་སྐྱོན་ཡོད་ན་སྐྱོན་འདུག་ཟེར་ལབ་ཤོག་དེ་མི་གཞན་ལ་སྐྱོན་བསམ་པ་དང་སྐྱོན་ལྟ་བ་ལ་ག་རེ་སྐྱོན་ཡོད་རེད་ལབ་ན། ངས་བྱས་ཡིན་ན་སྐྱོན་ཨ་ནི་དྲུག་རེ་བདུན་རེ་ཅིག་ད་ཡོད་རེད་ཟེར་ནས་ད་ལབ་ཡོད་རེད། ད་དེ་ལ་བལྟས། སྐྱོན་དང་པོ་ལ་རེད་ད། མི་གཞན་དག་ལ་ཨེ་འདྲས་བྱས་ན་སྐྱོན་དང་པོ། བླ་མ་རིན་པོ་ཆེ་ཡིས། ད་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ནམ་རྒྱུན་ག་རེ་གསུང་གི་ཡོད་རེད། རང་དོན་དུ་དོན་ཉུང་བྱ་ཉུང་། གཞན་དོན་དུ་དོན་མང་བྱ་མང་གསུངས་པ་ལྟར། སྤྱིར་ན་གཞན་ལ་ཕན་པའི་དོན་དུ་འབྲེལ་ན་གནས་ཚུལ་ཐ་དད། ད་སེམས་ཙམ་བྱས་རེད། དངོས་གནས་དྲང་གནས་སོ་སོ་གིས་གཞན་ལ་སྐྱོན་ལྟ་ཡག་དང་སྐྱོན་བརྗོད་ཡག་དེ། གཞན་ལ་ཡང་ཕན་སེམས་རྣམ་དག་ཅིག་གི་ཐོག་ནས་ཁྱེད་རང་བྱེད་ཀྱི་ཡོད་ན་གནས་ཚུལ་ཐ་དད་རེད། དཔེར་ན་དགེ་རྒན་གྱིས་དགེ་ཕྲུག་ལ་ཕན་སེམས་ཀྱི་ཐོག་ནས་སྐྱོན་གྱི་ཕྱོགས་ནས་ལྟ་བ་དང་བརྗོད་པ། ཕ་མའི་གི་བུ་ཕྲུག་ལ་བརྩེ་སེམས་ཀྱི་ཐོག་ནས་སྐྱོན་ལྟ་བ་དང་བརྗོད་པ་དེ་འདྲས་ཡོད་རེད། དེ་དམིགས་བསལ་རེད། དེ་ཚོ་གནས་ཚུལ་ཐ་དད་རེད། དེ་འདྲས་མེད་པ། སེམས་ཀྱི་ནང་ནས་ཀུན་སློང་རྣམ་པར་དག་པ་མེད་པ། ད་ག་ཟེ་ཅིག་གི་སོ་སོའི་གི་ཅིག་ཆགས་སྡང་ཉོན་མོངས་ཀྱི་གོམས་གཤིས་ཀྱིས་གཞན་ལ་ཡང་སྐྱོན་བརྗོད་བྱེད་ཡ་དང་སྐྱོན་ལྟ་ཡ་དང་སྐྱོན་བརྗོད་དེ་མ་བྱེད། ད་དེ་མ་འདྲས་དེ་ཨ། འོ་དེ། འདི་ངས་གལ་ཆེན་དོན་ཆེན་བྱས་ན་ད་ལྟ་དེ་བི་ཌིའོ་བརྒྱུད་ནས་གསན་མཁན་ཚོ་གིས་དེ་ཐུགས་ལ་བཞག་རྙོག་དྲ་ཚང་མ་འདི་ནས་ཡོང་གོ། སྐྱོན་དང་པོ་དོ་དེ། ཨ་ལ་ཁ་ས་ཞེས་གསུངས་པ་ལྟར་སྤྱིར་ན་གཞན་ལ་ཕན་པའི་དོན་དུ་འབྲེལ་ན་གནས་ཚུལ་ཐ་དད་ཡ་བྱས། དེ་མ་ཡིན་པར། རང་ཉིད་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་པ་དེ་མི་རིགས་པས། ཉམས་ལེན་པས་ད་དངོས་གནས་ཉམས་ལེན་བྱེད་མཁན་ཡིན་ན། ཉམས་ལེན་པས་རྒྱུན་ལྡན་དུ་དུས་རྟག་ཏུ། མང་པོའི་ནང་དུ་ངག་ལ་བརྟག་གཅིག་པུར་སྡོད་དུས་སེམས་ལ་བརྟག་ཅེས་གསུངས་པ་ལྟར་ས་བསླབ་བྱ་དེ་ཞེ་པོ་ཡག་རོ། མི་མང་པོ་ཡོད་པའི་ཡོད་ས་ལ་སོ་སོའི་ཁ་ལ་བདག་པོ་རྒྱག་དགོས་རེད། སོ་སོའི་ཁ་ལ་བརྟག་དཔྱད་བྱེད་དགོས་རེད། ད་ག་རེ་ལབ་འགྲོ་འདུག་བས། ཡག་ག་ལབ་གི་འདུག་སྡུག་ག་ལབ་གི་འདུག་བས་ཟེར་བ། མང་པོའི་ནང་དུ་ངག་ལ་བརྟག་ད་སོ་སོ་ཁང་པའི་ནང་ལ་སོ་སོ་གཅིག་པོ་བསྡད་དུས་སྐད་ཆ་བཤད་ན་སྨྱོན་པ་རེད་ལབ་གི་རེད་བ། བཤད་གི་མ་རེད་བ། ད་ཡིན་ན་སེམས་ཀྱི་ཡང་འདྲ་མི་འདྲ་དྲན་ཡ་ཉེན་ཁ་ཡོད་ཙང་སེམས་ལ་བརྟག་གཅིག་པུར་སྡོད་དུས་སེམས་ལ་བརྟག་ཅེས་གསུངས་པ་ལྟར། དུས་རྒྱུན་ནས་གཞན་ཕན་དང་མ་འབྲེལ་བའི་ བསམ་རྒྱུ་མང་པོ་དང་སྨྲ་བ་མང་པོ་མི་བྱ་བ་གལ་ཆེ། འོ་དེ་རེད། གལ་ཆེ། ག་རེ་བྱས་ནས་རྒྱུ་མཚན་ག་རེ། དེ་ཡི་ཟེར་དུས་གལ་ཏེ་བསམ་བློ་བཏང་ཡ་དེ་མང་པོ་དང་ཨ་ནི་ཅིག་ལབ་ཡ་དེ་མང་དྲགས་ན་སྐྱོན་ག་རེ་འདུག་ལབ་ན། དེ་ཡིས་ནི་དེ་ཡིས་བསམ་ངན་ལ་གོམས་པའི་བག་ཆགས་མང་པོ་དེ་རེད་ད། མི་ལ་ཡང་མང་པོ་བསམ། མི་ཡི་སྐྱོན་མང་པོ་བསམ་བསྡད་དེ་གིས་སོ་སོའི་བསམ་བློ་ནང་ལོགས་ལ་མི་གཞན་ལ་སྐྱོན་མང་པོ་བསམ་བློ་གཏོང་ཡ་གི་བག་ཆགས་བཞག་གི་ཡོད་རེད། ད་དེ་འདྲས་བྱེད་ཀྱི་མིན། ངེད་ཀྱི་བསམ་བློ་ནང་ལ་མི་གཞན་ལ་ཡང་སྐྱོན་གྱི་བསམ་བློ་བཏང་གི་མིན་ཟེར་ནས་བཀག་བསྡད་ན། དེ་འདྲས་ཀྱི་སྐྱོན་བསམ་ཡ་གི་བག་ཆགས་དེ་བཞག་གི་ཡོད་མ་རེད། བྱས་ཙང་བཀག་ན་བག་ཆགས་མི་འཇོག་མ་བཀག་པ་བྱས་ནས་བསམ་བློ་བཏང་བསྡད་ན། གཞན་སྐྱོན་བསམ་བསྡད་ན། འོ་དེ་བག་ཆགས་དེ་འཇོག་བསྡད་ཀྱི་རེད་ལབ་རེད། འོ་དེ་ཡིན་དུས་དེ་རེད། འདི་འདུག་བ། དུས་རྒྱུན་ནས་གཞན་ཕན་དང་མ་འབྲེལ་བའི་བསམ་རྒྱུ་མང་པོ་དང་སྨྲ་བ་མང་པོ་མི་བྱ་བ་གལ་ཆེ། ག་རེ་བྱས་ནས་བསམ་རྒྱུ་མང་པོ་དང་སྨྲ་བ་མང་པོ་མ་བྱེད་ལབ་ན། དེ་ཟེར་དུས་དེ་འདྲས་ཨ་ནི་བཀག་བསྡད་ཡ་དེ་གིས་བསམ་ངན་ལ་གོམས་པའི་བག་ཆགས་མང་པོ་མི་འཇོག་པ་དང་། ང་རྒྱལ་དང་དུས་ཚོད་འཕྲོ་བརླག་མི་འགྲོ་བར་ཕན་ཐོགས་ཡོད། རེད་ཟེར། རེད་སོང་ཨ། བྱས་ཙང་ཀ་གཅིག་གིས་བསམ་བློ་གཞན་ལ་ཡང་སྐྱོན་གྱི་བསམ་བློ་མང་པོ་མ་བཏང་ན། དེ་གིས་སེམས་ལ་བག་ཆགས་སྡུག་ཅག་མ་བཞག་ཡའི་ཕན་ཐོགས་གཅིག་གཞན་ལ་གཅིག་སྐྱོན་བརྗོད་འདྲ་པོ་དང་སྐད་ཆ་མང་པོ་མ་བཤད་ན། ཨ་ནི་ང་རྒྱལ་མ་ཡོང་བ་དང་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཁྱད་ཡོད་རེད་ཟེར། ད་འདི་ང་ཉམས་མྱོང་ཞེ་པོ་རེད། ད་འདི་གཅིག་བྱས། ད་དེ་ནས་འདི་ཞུ་དེ། འཕྲོ་བརླག་མི་འགྲོ་བར་ཕན་ཐོགས་ཡོད། ད་དེ་ནས་སྐྱོན་གཉིས་པ་རྟགས་རྒྱག་སྐྱོན་གཉིས་པ། གཞན་ལ་ཡང་སྐྱོན་བསམ་པ་དང་སྐྱོན་བརྗོད་པ་དེ་ལ་སྐྱོན་གཉིས་པ་ག་རེ་ཡོད། དེའི་ཐོག་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་པ་ལ་དེ་བས་དྲན་ཤེས་བསྟེན་ཏེ་སྤང་དགོས། རྒྱུ་མཚན་ནི། དེ་ལྟར་བྱས་ན་ཟེར་དུས་གཞན་ལ་སྐྱོན་བསམ་པ་དང་སྐྱོན་བརྗོད་ན། གཅིག་ནས་རང་སེམས་སྡུག་ཏུ་འགྲོ་བ་དང་། གཞན་ཕན་གྱི་བྱམས་སྙིང་རྗེ་ཡི་བསམ་པ་ཉམས་འགྲོ་བ་དང་། ངག་གི་སྡིག་ལས་མང་དུ་བསགས་ཏེ་འདི་ཕྱི་གཉིས་གནོད་དུ་འགྱུར་བ་ཡིན། ཕྱོགས་གཅིག་ནས་དེ་འདྲའི་སྐྱོན་འདུག་བ། གཉིས་པ་དེ་ག་རེ། གཉིས་ནས་རང་གིས་གཞན་སྐྱོན་བསམ་ཞིང་བརྗོད་པས་གཞན་གྱིས་ཀྱང་རང་སྐྱོན་བསམ་ཞིང་བརྗོད་པར་འགྱུར་ལ་ཟེར་དེ་རེད། རེད་བ། ཕར་བསམ་བློ་སྡུག་ཅག་བཏང་ཁ་ནས་མང་པོ་ལབ་ཚར་ན་ད་ཚུར་ཡང་བསམ་བློ་སྡུག་ཅག་བཏང་བཏང་ལབ་གི་རེད་བ། བརྗོད་པར་འགྱུར་ལ། དེ་ལྟར་བྱས་པས་གཅིག་གིས་གཅིག་ལ་གནོད་སེམས་དང་ཨ་ནི་གནོད་པའི་ལས་འཕེལ་བར་འགྱུར་བས་རང་གཞན་གཉིས་གནོད་ཡིན། ག་འདྲ་ཡག་པོ་འདུག་བ། བྱས་ཙང་ཀ་གཉིས་བྱས། ད་དེ་ནས་སྐྱོན་གསུམ་པ། སྐྱོན་གསུམ་པ་དེ་ག་རེ་རེད་ལབ་ན། མི་གཞན་དག་ལ་སྐྱོན་གྱི་ངོས་ནས་བསམ་བློ་བཏང་སྐྱོན་མང་པོ་བརྗོད་ཡ་དེ་གི་གཅིག་དེ་ཡོད་རེད། སྐྱོན་གསུམ་པ། དེ་ལྟར་གཞན་སྐྱོན་བསམ་ཞིང་ཨ་ལས་སྐྱོན་གསུམ་པ་ལ་རྟགས་བརྒྱབ་པ། སྐྱོན་གསུམ་པ་ལ་རྟགས་བརྒྱབ་པ། སྐྱོན་གསུམ་པ་གང་ཡིན་ཟེར་ན། དེ་ལྟར་གཞན་སྐྱོན་བསམ་ཞིང་བརྗོད་པས་རང་གཞན་གཉིས་ཕན་ཚུན་མི་མཐུན་པ་མ་ཟད། ད་ཕན་ཚུན་མཐུན་གྱི་མི་འདུག་ཨ། མི་མཐུན་པ་མ་ཟད། དེ་ཡིད་ལ་བརྣག་ཅིང་ཟེར་དུས་ད་དེ་སེམས་ལ་ཉར་གི་རེད་ད། ཁོས་ང་ལ་དེ་འདྲ་ལབ་སོང་ཨ། ཁོས་ང་ལ་དེ་འདྲ་བྱེད་ཀྱི་འདུག་ད། ཁོ་ང་ལ་བསམ་བློ་སྡུག་ཅག་རྐྱང་རྐྱང་བཏང་གི་ཡོད་ས་རེད་ཟེར། ད་དེ་སེམས་ལ་ཉར་རེད་ད། རེད་བ། དེ་ཡིད་ལ་བརྣག་ཅིང་། ད་དེ་ནས་འཁོན་འཛིན། འཁོན་འཛིན་ཟེར་ད་ཁྱོད་ཚོ་སེམས་བྱུང་ཏོག་ཙམ་ལྟ་ཡོད་རེད་བ། འཁོན་འཛིན་ཟེར་ད་ཁོས་སྔར་ང་ལ་དེ་འདྲ་བྱས་སོང་ཟེར། འདས་པའི་དུས་སུ་རང་ལ་གནོད་པ་བྱས་པ་དང་དེ་ཚོ་ཚང་མ་དྲན་ནས་སེམས་ལ་ཉར་བསྡད་རེད་བ། འཁོན་འཛིན་བྱས་ཏེ། ད་དེ་ཉི་མ་གཅིག་མ་རེད་གཉིས་མ་རེད། ཡུན་རིང་པོའི་བར་ཨ་ནི་གནོད་པ་སྐྱེལ་རེས་དེ་ཁྱུག་ཙམ་གནོད་པ་སྐྱེལ་རེས་བྱས་ན་འགྲིག་གི་རེད་བ། ཡོད་མ་རེད། སེམས་ལ་ཉར་འཁོན་འཛིན་བྱས་ཡོང་དུས་རྒྱུན་རིང་པོའི་བར་དུ་གནོད་རེས་བྱེད་ཀྱི་རེད། ཕན་ཚུན་གནོད་རེས་བྱས་ཏེ་རང་གཞན་གཉིས་ཕུང་དུ་འགྱུར། ད་འདི་ཚོ་གི་དཔེ་མཚོན་རགས་པ་རགས་པ་དེ། དཔེ་མཚོན་རགས་པ་འཛམ་བུ་གླིང་མང་ཆེ་བས་ཤེས་ཐུབ་ཡ་དེ་ག་རེ་ཡོད་རེད། པ་ཀི་སི་ཐན་དང་རྒྱ་གར་གཉིས་རེད། ད་ཁྱད་མཚར་ཞེ་པོ་རེད་ད། ད་པ་ཀི་སི་ཐན་དང་རྒྱ་གར་ལབ་ན་ད་དཔེ་ད་ཚང་མས་ཀྱི་ད་དཔེ་ཧ་གོ་གོ་བ་འདྲ་བོ་ཆགས་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་གཅིག་གིས་གཅིག་ལ་སྐྱོན་བཏགས་ཡ་དང་གནོད་པ་སྐྱེལ་རེས་བྱས་ཏེ་འདི་སེམས་ནང་ཉར་ནས་འཁོན་འཛིན་བྱས་ཏེ། ཨ་མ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 ། གསར་འགྱུར་འདི་ཚོ་ཉན་ཡོང་དུས་བོད་དེ་ཁྱོན་ནས། རྒྱ་གར་གསར་འགྱུར་ཉན་ཡོང་དུས་པ་ཀི་སི་ཐན་ལ་ཚོགས་གཏམ་རག་རེད་ད། ཁྱོན་ནས་སྐྱོན་རྐྱང་རྐྱང་། པ་ཀི་སི་ཐན་གྱི་འདི་བལྟས་དུས་རྒྱ་གར་ཚོགས་གཏམ་རག་རེད། བྱས་ཙང་འདི་ག་འདྲ་ཆགས་ཀྱི་ཡོད་རེད་ད་འདི་ཚོ། འོ་དེ་རེད། ད་འདི་རགས་པ་རེད་ད་རགས་པ། ད་འདི་སོ་སོ་ལ་སྦྱར་ནས་སོ་སོ་མི་གཅིག་ཁྱིམ་ཚང་གཅིག་ད་དེ་དུ་མ་སྦྱར་ན་དཔེ་མང་པོ་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། སྐྱོན་གསུམ་པ་དེ་བྱས། ད་སྐྱོན་བཞི་པ་ཟེར་ཡ་སྐྱོན་བཞི་པ་རེད་བ། མ་རེད་མ་རེད་དེ་སྐོ། དེ་ཡིད་ལ་བརྣག་ཅིང་འཁོན་འཛིན་བྱས་ཏེ་ཡུན་རིང་པོའི་བར་ཕན་ཚུན་གནོད་རེས་བྱས་ཏེ་རང་གཞན་གཉིས་ཕུང་དུ་འགྱུར། ད་རང་གཞན་གཉིས་ཀ་ཕུང་ཡ་མ་གཏོགས་མི་འདུག་ད་དེ་བྱས། ད་དེ་ནི་འདི་གཞུག་དེ་ལ་སྐྱོན་བཞི་པ། དེ་ལྟར་སྐྱོན་བཞི་པ་ག་རེ། དེ་ལྟར་གཞན་འཁོན་བསམ་པ་དང་སྨྲ་བ་དེ་ལ། གོམས་པ་འཕེལ་བ་ན་ཟེར་དུས་འདི་སྡུག་ཅོག་ཞུ་ཆགས་ཡོད་ད། དང་པོ་ཨ་ལས་ཉི་མ་གཅིག་ཐེངས་དང་པོ་ལ་འོང་དང་ད་ཁོ་ཅི་ལ་ནི་གཅིག་ཁོས་ཁོ་ལ་སྐྱོན་སྡུག་ཅག་གཅིག་བསམ་བློ་དང་པོ་བཏང་དེ་ནི་གཅིག་ལབ་བཞག་རོ། ད་འདི་ལབ་ཚར་ཡོང་དུས་ཁོ་གོམས་ཡག་འདུག་དེ་ནི་གཉིས་བསམ་གཉིས་ལབ། ད་དེ་ནི་གསུམ་བསམ་གསུམ་ལབ། ད་དེ་ནི་གང་འཚམ་གཞུག་གུ་གོམས་བྱས། དེ་ནི་གང་འཚམ་གཞུག་གར་ཆགས་ཡོད་དེ། སྨྲ་བ་དེ་ལ་གོམས་པ་འཕེལ་བ་ན། གཞན་སེམས་ཅན་གྱི་ནང་དུ་མིའི་རིགས་སྣ་ཚོགས་ཡོད་པ་དང་། དེའི་ནང་ན་ཆོས་པ་སྤྱི་དང་བྱེ་བྲག་རབ་ཏུ་བྱུང་བ་སོགས་ཡོད་པས། དེ་དག་ལ་ཡང་སྐྱོན་བསམ་པ་དང་བརྗོད་པ་ལ་ཡ་ང་སྤུ་ཙམ་མེད་པར། ང་རྒྱལ་ཆེན་པོའི་སྒོ་ནས་སྐྱོན་སྨྲ་བར་བྱེད་ལ། དེ་འདྲ་ཡོད་རེད་ད། མི་ཟེར་མཁན་དེ་ཁྱེད་ཚོ་སྔོན་མ་དེ་འདྲ་ཟེར་གྱི་འདུག་བ། མི་བསད་ཡ་དེ་མི་གཅིག་བསད་ན་དེ་སྡིག་པའི་ཁྲོད་ཀྱི་གཞན་དག་ཅིག་བསད་མཁན་འདུག་ཟེར་འདུག་བ། གཉིས། དེ་ནས་གཞན་དག་བསད་དེ་འདྲ་ཡོང་ཟེར་འདུག་བ། ཨོ་དེ་ནང་བཞིན་བྱས་ནས་ང་ཚོས་མི་གཅིག་ལ་ཡ་སྐྱོན་བསམ་ཡ་དང་བརྗོད། དེའི་གོམས་ནས་སྐྱག་ལང་ཤོར་ནས་དེ་ལབ་ཆོག་ཆོག་ཞིག་ཆགས་ཚར་ཏེ། དེ་མ་ཡིན་པའི་མི་གཞན་དག་དེ་ལ་སྐྱོན་ཅིག་མཐོང་ན་ལམ་སང་བསམ་ལབ་ཆོག་ཆོག་ད་དེ་མ་ཡིན་པ་ཅིག་མཐོང་ན་ལབ་ཆོག་ཆོག་སུ་ལ་ཡིན་ནའི་ལབ་ཆོག་ཆོག་ཆགས་ནས། སོ་སོ་ཧ་ལམ་མ་སོང་ན་ཞེ་པོ་ཅིག་གི་སྐྱོན་མེད་པ་ཅིག་ཡིན་མདོག་མདོག་ཅིག་གཞན་དག་ལ་ལབ་རྐྱང་བྱས་དེ་འདྲས་ཆགས་འགྲོ་ཡ་འདུག་བ། ད་དེ་འདྲས་གོམས་སོང་ན་ཨ་ནི་གང་འཚམ་གཞུག་གུ་དེ་གྲྭ་པ་གཅིག་གཉིས་དེ་འདྲས་སྡུག་ཅག་མཐོང་སོང་ན་ལམ་སང་བསམ་བརྗོད། ད་དེ་ནས་གང་འཚམ་གཞུག་གུ་ཨ་ནི་དེ་འདྲས་གཅིག་ནི་དེ་ལབ། དེ་ནས་གང་འཚམ་གཞུག་གུ་དེ་ལ་དེ་ནས་བལ་དུ་དགོན་པ་དང་དགེ་འདུན་གྱི་སྡེ་ཁོ་རང་གྲྭ་པ་འདི་ཚོ་ལབ་མི་འདུག་ཟེར་ནས་དེ་ནས་བཤད་འགྲོ་ཡ་དེ་འདྲ་ཡོང་གི་རེད་བ། དེ་ནས་གང་འཚམ་གཞུག་འདུག་རུ་འདུག་དུས་སྟོན་པ་བཅོམ་ལྡན་འདས་ལ་སྐྱོན་བཏང་གི་རེད་ད། ཁ་སང་ག་རེ་དེ་ཕེ་སི་བུག་རེད་ཅེས་ཅེས་མི་གཅིག་འདུག་དེའི་མིང་དེ་ག་རེ་ཟེར་ཅིག་ཟེར། ཁོས་མི་བདག་ཅག་གི་སྟོན་པ་ལ་ཡང་མི་སྐྱོན་བརྗོད་བསྡད་ཤག་མི། བྱས་ཙང་དེ་འདྲས་འདུག་བ། དེ་ཡང་བོད་པ་རེད་ད་བརྗོད་མཁན་དེ། ཕྱི་རྒྱལ་སྡེ་པ་ཅིག་བསྡད་ཤག་བྱས་ཙང་ཨེ་འདྲ་ཆགས་ཡ་ཡོད་རེད། ཁྱད་མཚར་ཞེ་པོ་རེད་དེ་སེམས་ཟེར་མཁན་དེ། སྨྲ་གང་དེ། དེ་ལྟར་གཞན་སྐྱོན་བསམ་པ་དང་སྨྲ་བ་དེ་གོམས་པ་འཕེལ་བ་ན། གཞན་སེམས་ཅན་གྱི་ནང་དུ་མིའི་རིགས་སྣ་ཚོགས་ཡོད་པ་དེའི་ནང་ནས་ཆོས་པ་སྤྱི་དང་བྱེ་བྲག་རབ་ཏུ་བྱུང་བ་སོགས་ཡོད་པས། དེ་དག་ལ་ཡང་སྐྱོན་བསམ་པ་དང་བརྗོད་པ་ལ་ཡ་ང་སྤུ་ཙམ་མེད་པ་ཟེར་དུས་ཙམ་པ་སེམས་ལ་ཡ་གཅིག་གི་ག་ཚོད་རེད། དེ་འདྲ་ཕྱིན་འགྲིག་གི་མ་རེད་བསམ་པ་ཅིག་ཅིག་དགོས་རེད་བ། གཟབ་གཟབ་དེ་འདྲས་ཁྱོན་བྱེད་ཀྱི་མ་རེད་ཟེར། ཡ་ང་སྤུ་ཙམ་མེད་པར་ང་རྒྱལ་ཆེན་པོའི་སྒོ་ནས་སྐྱོན་སྨྲ་བར་བྱེད་ལ། དེ་ལྟར་བྱས་ན་སྡིག་པ་ཆེན་པོ་བསགས་ཏེ་བསྐལ་པ་ནས་བསྐལ་པར་འཁོར་བ་ལས་ཐར་མི་ཐུབ་པ་ཡིན་ཏེ། སྟོན་པས་ལྷག་བསམ་བསྐུལ་བའི་མདོ་ལས། རྒྱགས་འདི་བག་མེད་ཀུན་གྱི་རྩ་བ་སྟེ། དགེ་སློང་དམན་ལ་བརྙས་པར་ཡོང་མི་བྱ། བསྐལ་པ་གཅིག་གིས་ཐར་པ་ཐོབ་མི་འགྱུར། རྟགས་སྐྱོན་བ། འདི་ལྷག་བསམ་བསྐུལ་བའི་མདོ་རེད་འདུག་བ། འདི་གཞུང་མ་ཁུངས་འདི་རེད་འདུག་བ། ཞེས་གསུངས། ད་འདི་རེད། བྱས་ཙང་རབ་ཏུ་བྱུང་བ་ལ་སྐྱོན་སྨྲ་ན། བསྐལ་པ་གཅིག་ཐར་པ་ཐོབ་ཡ་དེ་ཐག་རིང་དུ་འགྲོ་གི་རེད། ཞེ་པོ་རེད་བ། ད་བསྐལ་པ་གཅིག་ལབ་དུས་མི་ཚེ་གཅིག་གཉིས་སྐད་ཆ་མ་རེད་བ། ད་དེ་ནས་སྐྱོན་ལྔ་པ། སྐྱོན་ལྔ་པ་རྟགས་རྒྱག་དེ་ལྟར་ཆགས་སྡང་དང་ཁྱད་པར་ཁོང་ཁྲོའི་དབང་གིས་གཞན་སྐྱོན་བསམ་པ་དང་སྨྲ་བ་དེ་ལ་གོམས་གཤིས་ཤུགས་ཆེར་གྱུར་ན། གཞན་སེམས་ལྡན་གྱི་ནང་དུ་དོན་དངོས། ཤོག་གུ་65་ལས་སོ་དང་། གཞན་སེམས་ལྡན་གྱི་ནང་དུ་དོན་དངོས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་པ་ལ་རྣམ་པ་ཐ་མལ་དུ་གནས་པ་ཇི་སྙེད་ཅིག་ངེས་པར་ཡོད་པས། དེ་དག་ལ་ཡང་སྐྱོན་བསམ་ཞིང་སྨྲ་བར་བྱེད་ལ། རེད། དེ་ལྟར་བྱས་ན་དེ་བས་ཀྱང་སྡིག་པ་ཆེན་པོ་བསགས་ཏེ། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ལས། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ཞེས་དང་། སྤྱོད་འཇུག་ལས་ཀྱང་། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་ན་དེ། ངན་སེམས་སྐྱེས་པས་དྲངས་ཤིང་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ཞེས་དང་། ད་དེ་འདྲ་རེད། འོ་ན་ཐུབ་པས་ག་པར་གསུངས་ཡོད་རེད་ལབ་ན། ཐུབ་པས་གང་ལས་གསུངས་ན། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས། བཅོམ་ལྡན་འདས་ལ་ཚེ་དང་ལྡན་པ་འོད་སྲུང་ཆེན་པོས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ཅག་གིས་དེང་སླན་ཆད་སེམས་ཅན་ཐམས་ཅད་ལ་སྟོན་པར་འདུ་ཤེས་བསྐྱེད་པར་བགྱིའོ། དེ་ཅིའི་སླད་དུ་ཞེ་ན། སེམས་ཅན་ལ་བྱང་ཆུབ་ཏུ་ཡོངས་སུ་སྨིན་པའི་དབང་པོ་རྣམས་མཆིས་པ་དང་། གང་ལ་མ། སེམས་ཅན་སུ་ཞིག་ལ་སངས་རྒྱས་ཀྱི་ནུས་པ། ཨ་ནི་གཅིག་གིས་བྱང་ཆུབ་ཀྱི་སེམས་ཡོད་མེད་ལབ་ཐུབ་ཡ་མི་འདུག་ལ་རེད། དབང་པོ་རྣམས་མཆིས་པ་དང་གང་ལ་མ་མཆིས་པ་མེད་པ། འཚལ་བར་འཇུག་པ་ཟེར་དུས་ཧ་གོ་ཡ་དེ་བདག་ཅག་ལ་མ་མཆིས་པ་དེ་ང་ཚོ་ལ་ཡང་དེ་འདྲའི་ཧ་གོ་ཡ་གི་ནུས་པ་མི་འདུག་མ་མཆིས་པའི་སླད་དུ་སྟེ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་བདག་ཅག་ལ་འཚལ་མ་མཆིས་པས། འཚལ་ཟེར་དུས་ཧ་གོ་ཡ་དེ་འདྲས་མེད་པ་ཡིན་ཙང་གང་ལྟར། སེམས་ཅན་འདི་ལ་སངས་རྒྱས་ཀྱི་ནུས་པ་འདུག་སེམས་ཅན་འདི་ལ་སངས་རྒྱས་མི་འདུག་སེམས་ཅན་འདི་བྱང་ཆུབ་སེམས་དཔའ་རེད་ཤག་སེམས་ཅན་འདི་བྱང་ཆུབ་སེམས་དཔའ་རེད་མི་འདུག་ཟེར་དེ་འདྲས་ཧ་གོ་ཡ་གི་ཨ་ནི་ག་ཟེར་རེད། མཁྱེན་པའི་ཡོན་ཏན་ད་ཤེས་པའི་ཡོན་ཏན་དེ་མེད་ཙང་། མ་མཆིས་པས། སེམས་ཅན་དེ་ལྟ་བུ་དག་ལ་དམན་པའི་འདུ་ཤེས་བསྐྱེད་ན་དེ་ཡིས་བདག་ཅག་སྨད་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འོད་སྲུང་ལེགས་སོ་ལེགས་སོ། ཚིག་འདི་ནི་ལེགས་པར་སྨྲས་པའོ། འོད་སྲུང་། ངས་དོན་གྱི་དབང་འདི་མཐོང་ནས། ད་གཞི་ནས་ལུང་འདི་ལས་རེད། དགེ་སློང་དག་ངའམ་ང་དང་འདྲ་བའི་གང་ཟག་གི་ཚོད་བཟུང་གིས་གསུངས་ད། དགེ་སློང་ཚོ་ལ་ཡ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། དགེ་སློང་དག་ངའམ་ཟེར་དུས། ངའམ་ཟེར་དུས་བཅོམ་ལྡན་འདས་ཁོ་རང་། བཅོམ་ལྡན་འདས་ཁོ་རང་ནང་བཞིན། ཆོས་ཐམས་ཅད་མཁྱེན་པའི་རྣམ་མཁྱེན་ཡོད་པའི་གང་ཟག་ཅིག་ཡིན་ན། ཨ་ནི་གཞི་ནས་འདི་སེམས་ཅན་རེད། འདི་བྱང་ཆུབ་སེམས་དཔའ་རེད། འདི་འདི་རེད། གཉིས་རེད་གཉིས་རེད། དབྱེ་བ་ཆ་ཚང་ཤེས་ཀྱི་རེད། ཨ་ནི་ཚོད་བཟུང་ཐུབ་ཀྱི་རེད། རོ། དགེ་སློང་དག་ངའམ་ང་དང་འདྲ་བའི་གང་ཟག་གི་ཚོད་བཟུང་གིས། བཅོམ་ལྡན་འདས་ཁོ་རང་ནང་བཞིན་གྱི་རྟོགས་པ་ཡོད་མཁན་ཚོ་གིས་དབྱེ་བ་ཕྱེ་ཐུབ་ཀྱི་རེད། ཚོད་བཟུང་ཐུབ་ཀྱི་རེད། དེ་མ་གཏོགས་སྤྱིར་བཏང་མི་གཅིག་གིས་གཅིག་གིས་གཅིག་ལ་ཚོད་བཟུང་གི་མ་རེད་གསུང་ཡ་དེ་ལ། གང་ཟག་གིས་གང་ཟག་ལ་ཚོད་མི་བཟུང་ངོ་། དགེ་སློང་དག་གང་ཟག་གིས་གང་ཟག་ལ་ཚོད་བཟུང་ན་སྐྱོན་ག་རེ་ཡོད་རེད། སེམས་ཅན་གཅིག་གིས་གཅིག་ལ་ཧ་མ་གོ་བཞིན་དུ། ཁོ་སྡུག་ཅག་རེད། ཁོ་བྱང་ཆུབ་སེམས་དཔའ་མ་རེད། ཁོ་དེ་སྡིག་ཅན་རེད། དེ་འདྲས་བྱས་ནས་ཚོད་བཟུང་བ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། དགེ་སློང་དག་གང་ཟག་གིས་གང་ཟག་ལ་ཚོད་བཟུང་ན་སྨད་པར་འགྱུར་བར་ཤེས་པར་གྱིས་ཤིག་དེ་གིས་པའི་སྐྱོན་ཆེན་པོ་ཡོང་གི་རེད། ཤེས་པར་གྱིས་ཤིག་ཅེས་ཁྱེད་ལ་དེ་ལྟ་བུའི་ཆོས་བསྟན་ཏེ། འོད་སྲུང་། འོད་སྲུང་། བསྟན་པ་དེ་ཡིས། དེ་འདྲའི་ངས་ཡང་དག་བཤད་པ་དེ་ཡིས། བྱང་ཆུབ་སེམས་དཔའམ་ཉན་ཐོས་ཀྱིས་འདི་ན་བྱང་ཆུབ་སེམས་དཔའི་ཐེག་པ་བའི་གང་ཟག་ཡོད་དུ་འོང་ཞེས་སེམས་ཅན་ཐམས་ཅད་ལ་སྟོན་པར་འདུ་ཤེས་བསྐྱེད་པར་བྱ། དཔེ་ཡག་པོ་འདུག་བ། སངས་རྒྱས་མ་ཡིན་མཁན་གྱི་བྱང་ཆུབ་སེམས་དཔའ་མན་ཆད་ཀྱི་སེམས་ཅན་དེ་ཚོ་གིས་སེམས་ཅན་གཅིག་གིས་གཅིག་ལ་ཡ་བསམ་བློ་ག་རེ་བཏང་གི་རེད། ཨོ་སེམས་ཅན་དེའི་ནང་ལོགས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཏན་ཏན་ཡོད་རེད། དེ་འདྲ་ཡིན་ཙང་ངས་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཁོ་རང་སོ་སོའི་གི་དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་གི་ཡིན་ཟེར་ནས། སེམས་ཅན་གཞན་ལ་ཡ་འདུ་ཤེས་སྡུག་ཅག་མ་བཞག་པ། དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་ཡ་གོམས་དགོས་རེད། དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་ན་ཁ་བཏང་གི་མ་རེད། སྐྱོན་བཏང་གི་མ་རེད། འོ་དེ་གོམས་གསུངས་རེད། དཔེ་ཡག་པོ་འདུག་བ། བསླབ་བྱ་ཞེ་པོ་རེད་ཤག་ཡ། བྱང་ཆུབ་སེམས་དཔའམ་ཉན་ཐོས་ཀྱིས་འདི་ན་བྱང་ཆུབ་སེམས་དཔའི་ཐེག་པ་བའི་གང་ཟག་ཡོད་དུ་འོང་ཞེས། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲ་ཏན་ཏན་ཡོད་རེད་བསམ་ནས་འོང་ཞེས་སེམས་ཅན་ཐམས་ཅད་ལ་སྟོན་པར་འདུ་ཤེས་བསྐྱེད་པར་བྱ། ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་སྟོན་པ་ལ་ཡང་འདུ་ཤེས་བཞག་བསྐྱེད་པར་བྱའོ་ཞེས་གསུངས། དེ་ལ་བརྟེན་ནས་རྒྱལ་ཚབ་དར་མ་རིན་ཆེན་གྱི་རྣམ་འགྲེལ་ཐར་ལམ་གསལ་བྱེད་ལས། བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་ཤིང་། བྱང་ཆུབ་སེམས་དཔར་སྨོད་པ་ནི། ངན་འགྲོ་མི་སྲིད་པའི་རྒྱུ་ཕུལ་དུ་ཕྱིན་པ་ཡིན་པས་ཟེར། དངོས་གནས་རེད་ད། ཡིན་པས། ཐལ་བས་གཡོགས་པའི་མེ་དོང་བཞིན་དུ། ནང་ལོགས་ལ་མེ་དོང་བྱས། མེ་དམར་རིལ་རིལ་ཡོད་པ་ཅིག་ཕྱི་ལོགས་ལ་ཐལ་བ་གིས་གཡོགས་ན་མེ་མཐོང་གི་མ་རེད་བ། ཡིན་ནའི་ང་ཚོ་དེ་གཟབ་གཟབ་མ་བྱས་ཤིང་དེ་ལ་མེ་མི་འདུག་བསམ་གྱི་རྐང་པ་བརྒྱུས་ན་ཨ་ནི་ཚིག་གི་རེད་བ། དེ་ཡིན་ཙང་ཐལ་བས་གཡོགས་པའི་མེ་དོང་ལ་གཟབ་གཟབ་བྱེད་དགོས་པ་ནང་བཞིན། བྱང་ཆུབ་སེམས་དཔའ་ག་པར་ཡོད་ལབ་ཐུབ་ཡ་མེད་ཙང་སྤྱིར་སེམས་ཅན་སུ་མཐོང་བ་ཡིན་ན་ལམ་སང་ཁ་མ་བཏང་གཟབ་གཟབ་བྱེད་གསུངས་ད། ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནད་འདི་ལ་གཟབ་པར་བྱའོ་ཞེས་གསུངས། འདི་བར་དུ་སྐྱོན་ལྔ་པ་བྱས། སྐྱོན་དྲུག་པ་ནི། དེ་ལྟར་གོམས་གཤིས་ངན་པ་དེ་ལ་བརྟེན་ནས་སོ། གཞན་ལ་སྐྱོན་བསམ་ཡ་དང་བརྗོད་པ་དེ་གི་གོམས་གཤིས་ངན་པ་དེ་ལ་བརྟེན་ནས། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བས། རྒྱུ་མེད་པར་ཡང་ཟེར་ཏེ། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་བྱེད་དགོས་ཡས་ཀྱི་རྒྱུ་མཚན་མེད་ན་ཡང་། གོམས་པའི་དབང་གིས་ཤོར་འགྲོ་གི་རེད་ལབ་པ་རེད། དེ་ཁྱད་མཚར་ཞིག་འདུག་ང་ཚོ་དཔེར་ན་ཆ་བཞག་ན་ཁ་ལག་ལ་ཆགས་པའི་ཆགས་པ་ལབ་ཡ་དེ། རྒྱུ་མཚན་དེ་འདྲ་བཀོད་དགོས་མི་འདུག་བ། ཁོ་རང་བཞིན་ཆགས་འགྲོ་གི་འདུག་བ། བྱས་ཙང་ཨོ་དེ་ནང་བཞིན་གཞན་ལ་ཡ་སྐྱོན་བསམ་ཡ་དང་སྐྱོན་བརྗོད་ཡ་དེ་ཡང་རྒྱུ་མཚན་མེད་པའི་ཐོག་ནས་ཅིག་གི་རང་བཞིན་སླེབས་བསྡད་ཡ་ཅིག་གོམས་པའི་དབང་གིས་ཆགས་ཡ་ཡོད་རེད། དེ་འདྲ་ཆགས་ན་དཔེ་ས་རེད། དཀའ་ཁག་པོ་རེད་གསུངས་ད། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་རྒྱུ་མེད་པར་ཟད་དེ། རྒྱུ་མཚན་མེད་པར་ཡང་ཆགས་སྡང་གི་དབང་དུ་སོང་སྟེ། ཆོས་འཆད་སྤྱི་དང་ཁྱད་པར་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ས་དགེ་བཀའ་རྙིང་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ལ་ཡང་སྐྱོན་བསམ་ཞིང་སྨྲ་བར་བྱེད་པ་དེ། སྨྲ་བར་བྱེད་པ་དེ་འདྲས་ཡོང་གི་རེད། ཆགས་འགྲོ་གི་རེད། དེ་འདྲས་ཆགས་ཡིན་ན་བསྟན་པ་ལ་རྨ་སྦྱིན་ཆེན་པོ་རེད། ད་ཆོས་ལུགས་དབྱེ་འབྱེད་དེ་ཚོ་དེ་འདྲས་ཡོང་གི་ཡོད་རེད་བ། ཆོས་ལུགས་དབྱེ་འབྱེད་ཁ་བཏང་ཡ་དེ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཐེག་པ་ཆེན་པོ་ཆུང་ངུ་དེ་འདྲ་བའི་ཁ་བཏང་བསྡད་ཡ་དེ་གོམས་ནས་རེད་བ། རྒྱུ་མཚན་ཅི་ཡོད་མ་རེད་ཁ་བཏང་ཡ་ལ། བྱས་ཙང་སྡིག་པ་ཆེན་པོ་བསགས་ཏེ། བསྟན་པ་ལ་རྨ་བྱིན་ཆེན་པོ་བྱས་ལ། དེ་ཙམ་མ་ཟད་ད་འདི་ཤོག་དེ། ཤོག་གུ་66། བསྟན་འཛིན་གྱི་སྐྱེས་བུ་དེ་ཡིས་བསྟན་པ་འཛིན་ཅིང་འགྲོ་བའི་དོན་བྱ་བ་ལ་གནོད་པར་གྱུར་པས་སྡིག་པ་ཚབས་པོ་ཆེ་བསགས་པར་འགྱུར། བྱས་ཙང་བསྟན་འཛིན་གྱི་སྐྱེས་བུ་ལ་ཡང་ཁ་བཏང་ན་བསྟན་འཛིན་གྱི་སྐྱེས་བུ་དེ་གིས་བསྟན་འགྲོའི་དོན་སྒྲུབ་པ་ལ་བར་ཆད་ཡོང་གི་རེད་གསུངས་རེད་བ། རྙིང་མའི་བླ་མ་ཞིག་ལ་ཡང་ཞེ་པོ་ཅིག་ཁ་བཏང་ན་རྙིང་མའི་བླ་མ་དེ་གིས་སེམས་ཅན་གྱི་དོན་མང་པོ་སྒྲུབ་པ་ལ་བར་ཆད་ཡོང་གི་རེད། བཀའ་བརྒྱུད་བླ་མ་ལ་ཁ་བཏང་ན་དེ་ནང་བཞིན། ས་སྐྱའི་བླ་མ་ལ་ཁ་བཏང་ན་དེ་ནང་བཞིན། དགེ་ལུགས་པའི་བླ་མ་ལ་ཁ་བཏང་ན་དེ་ནང་བཞིན། དེ་ནང་བཞིན་ཐེག་ཆེན་ཐེག་དམན། གང་ལྟར་བྱང་ཆུབ་སེམས་དཔའ་ག་བ་ཡང་ཧ་གོ་གི་མེད་ཡ་ཡིན་དུས་གང་བྱུང་མང་བྱུང་ཁ་བཏང་ཡ་ཡོད་མ་རེད། ད་ང་རང་སྟབས་དྲག་ནས་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཐོས་བསམ་འདྲ་ཅིག་བྱས་པ་དེ་གིས་དཔེ་དེ་འདྲའི་གི་དཔེ་བསམ་བློ་ད་ཅི་ཡོང་གི་མི་འདུག་ཅེས་བསྟན་འཛིན་གྱི་སྐྱེས་བུ་ཡོངས་རྫོགས་ལ་དད་པ་སྐྱེ་ཡོང་དད་པ་སྐྱེ་གི་འདུག་འོ་ད་དེ་འདྲ་རེད། སྡིག་པ་ཚབས་པོ་ཆེ་བསགས་པར་འགྱུར་བས་སྐྱོན་ཤིན་ཏུ་ཆེ། ད་བསླབ་བྱ་དཔེ་ཡག་པོ་རེད་ད་དེ་ཟེར་ཡ། དེ་བས་ན་སྤྱན་རས་གཟིགས་དབང་རྗེ་དགེ་འདུན་གྲུབ་པས་ཤར་གངས་རི་མ་ལས། ལར་ད་ལྟར་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ཅིང་། གཞན་བསྟན་འཛིན་དགྲ་བོའི་དྭངས་མར་འཛིན། བོད་ལ་ཡང་འདི་འདྲ་བྱུང་ཡིན་པ་འདྲ་འདུག་བ། སོ་སོ་དགེ་ལུགས་པ་ཡིན་ན་དགེ་ལུགས་པའི་བསྟན་འཛིན་ཡིན་ལབ། རྙིང་མ་བཀའ་བརྒྱུད་ས་སྐྱ་གི་བསྟན་འཛིན་ལ་ཁ་བཏང་ཡ། རྙིང་མ་གི་བསྟན་འཛིན་ཡིན་ན་བཀའ་བརྒྱུད་དང་ས་སྐྱ་དགེ་ལུགས་པ་གི་བསྟན་པ་འཛིན་མཁན་ལ་ཁ་བཏང་ཡ། ཡང་དེ་ནང་བཞིན་གྱི་ས་སྐྱ་ཡིན་ན་གཞན་ལ་ཁ་བཏང་ཡ། དེ་ནང་བཞིན་བཀའ་བརྒྱུད་ཡིན་ན་གཞན་ལ་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་ཡི་ཐོག་ནས་འཁྲུག་ནས་ས་སྐྱ་བཀའ་བརྒྱུད་རྙིང་མ་ས་དེ་པའི་ཆོས་བརྒྱུད་ཆེན་པོ་བཞི་དེ་ཕར་འཁྲུག་ཅིག་ཡོང་བ་རེད། ཕྱོགས་གཅིག་ནས་ངས་དེ་འདྲ་དྲན་གྱི། བདག་ཅག་གི་སྟོན་པ་བསྟན་པའི་བདག་པོ་རེད་བ། བསྟན་པའི་བདག་པོ་ང་རང་ཚོ་ཕ་མ་འདྲ་བོ་དེ་བདག་ཅག་གི་སྟོན་པ་རེད་བ། ནང་པའི་ངོས་ནས། ཕ་མ་འདྲ་བོ་བསྟན་པའི་བདག་པོ་བདག་ཅག་གི་སྟོན་པ་གིས་མར་གཟིགས་བཞུགས། འོག་ལ་ཡ་དགེ་ཕྲུག་དེ་ཚོ་ཐེག་ཆེན་ཐེག་དམན་རྙིང་མ་བཀའ་བརྒྱུད་ས་སྐྱ་དེ་ཚོ་ཕར་འཁྲུག་བསྡད་ཡོང་དུས་ག་རེ་དགོངས་ཀྱི་ཡོད་ན་དྲན་གྱི་འདུག་ད། དཔེར་ན་ནང་མི་གཅིག་གི་ནང་ལ་ཕ་མ་བྱས་སྤུ་གུ་དཔེ་བཞི་ཡོད་ན། སྤུ་གུ་བཞི་ནང་ཕན་ཚུན་ཞེ་པོ་ཅིག་གི་རྩོད་པ་རྒྱབ་འཁྲུག་བྱས་བསྡད་ན། ཕ་མ་དེ་སྐྱིད་པོ་ཁྱོན་ནས་ཡོད་མ་རེད་བ། བློ་མ་བདེ་བ་ཞིག་ཡོད་རེད་བ། དེ་འདྲས་ཡོང་གི་རེད་བསམ་གྱི་འདུག་སངས་རྒྱས་སྟོན་པ་བསྟན་པའི་བདག་པོ་བཅོམ་ལྡན་འདས་ལ། ཇི་ལྟར་འདི་འདུག་བ། ལར་ད་ལྟར་གངས་རིའི་ཁྲོད་འདི་ན། རང་བསྟན་པ་འཛིན་པར་ཁས་ལེན་ཅིང་། གཞན་བསྟན་འཛིན་དགྲ་བོའི་དྭངས་མར་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེ། གསུངས་འདུག་བ། ཁོང་པས་དཔེ་སེམས་པ་སྐྱོ་བོ་འདུག་གསུངས། གཞན་ཕུང་བར་འདོད་པའི་ཀུན་སློང་དང་། རྒྱུ་མཚན་འཛིན་དམ་པོས་བཅིངས་ལགས་ཀྱང་། གཞན་ཕུང་བར་བྱེད་ཡག་གི་གཞན་ལ་ཡ། ཁ་སོ་རེ་གཞན་སྡུག་ཅག་ཡོང་ཡ་སྡུག་ཅག་ཆགས་ཡག་གི་ཀུན་སློང་སྡུག་ཅག་རྒྱུ་མཚན་འཛིན། མཚན་འཛིན་ཟེར་དུས་བདག་འཛིན། བདག་འཛིན་དང་གཅེས་འཛིན། རྒྱུ་རང་གི་སེམས་རྒྱུད་དེ་བདག་འཛིན་གྱི་དབང་དུ་སོང་། གཅེས་འཛིན་གྱི་དབང་དུ་སོང་། རང་གཅེས་འཛིན། རྒྱུ་མཚན་འཛིན་དམ་པོས་བཅིངས་ལགས་ཀྱང་། ད་དཔེ་ཀུན་སློང་ངན་པ། བསམ་བློ་ལ་བདག་འཛིན་དང་གཅེས་འཛིན་ཆེན་པོ་འདི་འདྲས་སྐྱེ་གི་སྐྱེ་གི་ང་ད་དུང་ལམ་མཐོན་པོར་གནས་པའི་སྐྱེས་བུ་དམ་པ་ཡིན་དེ་འདྲས་ལབ་མཁན་ཡང་འདུག་ལབ་པ་རེད། བོད་ལ་ལམ་མཐོན་པོར་གནས་པའི་ཁས་ལེན་བྱས། དེ་འདྲ་ཡོད་ས་རེད་བ། བོད་ལ་ང་དཔེ་བླ་མ་ཆེན་པོ་ཡིན་ད། ང་རྟོགས་ལྡན་གྱི་སྐྱེས་བུ་ཡིན་ད་ལབ། བསམ་བློ་ནང་ལ་ཀུན་སློང་ངན་པ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བདག་འཛིན་དང་གཅེས་འཛིན་ཆེན་པོ་དེ་འདྲ་ཡོད་ས་རེད་བ། ལམ་མཐོན་པོར་གནས་པའི་ཁས་ལེན་བྱས། ད་འདི་ལ་རྗེ་དགེ་འདུན་གྲུབ་པའི་བློ་གཟུ་བོར་གནས་ནས་བརྟག་དཔྱད་བྱས་ན། འདི་བརྟགས་ན་ཀུན་ཀྱང་ཁྲེལ་བའི་རྒྱུ། ད་འདི་ངོ་ཚ་ཁྲེལ་ཡོད་ཀྱི་རྒྱུ་རེད་ཤག་ལབ་པ་རེད། ལམ་གོལ་སར་རྒས་པའི་སྡུག་ཡུས་ཀྱིས། སོ་སོ་པའི་ལམ་ཁ་ནོར་ས་གཅིག་ལ་ཡང་འགྲོ་ནས་རྒན་གོག་ཆགས་བསྡད་པ་དེ། ལམ་གོལ་ས། གོལ་ས་ཟེར་དུས་ནོར་ས་རེད་བ། རྒས་པ་ཟེར་དུས་ལམ་ནོར་ས་ལ་འགྲོ་གི་འགྲོ་གི་རྒན་གོག་ཆགས་བསྡད་པ། ལམ་གོལ་སར་རྒས་པའི་སྡུག་ཡུས་ཀྱིས། སྡུག་བསྔལ་གྱི་སྐྱོན་གྱི་ཨ་ནི་ཡུས་བཤད་ནས་སྡུག་ཡུས་ཀྱིས། ཆོས་ཚུལ་བཞིན་སྒྲུབ་པའི་གང་ཟག་ལ། རྒྱུད་ཁོང་ནས་འཁྲུག་པའི་གདུག་སེམས་ཅན། གདོན་ཐུགས་ལ་ཞུགས་པ་མ་ལགས་སམ་ཟེར། པའི་གདོན་འདྲེ་སེམས་ནང་ལ་ཞུགས་པ་མ་རེད་པས་གསུངས་རེད། ད་བསླབ་བྱ་གནང་འདུག་ད་ང་རང་ཚོ་བསྟན་འཛིན་གྱི་སྐྱེས་བུ་ཚང་མས་ཀྱི་དགོངས་པ་ག་རེ་བཞེས་པ་རེད། སེམས་ཅན་ཚང་མ་གི་བསམ་བློ་ག་རེ་བཏང་དགོས་ལབ་ན། ཁྱོད་རང་འདུལ་གྱི་ཡིན་ན། ཁ་གཏད་བཅག་གི་ཡིན་ན། སོ་སོའི་སེམས་རྒྱུད་ནང་ལ་ཡོད་པའི་ཉོན་མོངས་འདུལ་གསུངས་རེད། དགྲ་ཉོན་མོངས་འདུལ་ཐབས་བྱས། དེ་མ་བྱས་པ་བྱས་ནས་མི་གཞན་དག་མཉམ་དུ་རྩོད་པ་རྒྱབ་བྱེད་ཡ་འདི་ཆོ་མི་འདུག་གསུངས་རེད། དགྲ་ཉོན་མོངས་འདུལ་ཐབས་མི་བྱེད་པར། ཤགས་འགྱེད་པ་ཙམ་གྱིས་འཆད་ཉན་ཡང་ཟེར། ད་དཔེ་སྤྱི་བཏང་གི་ཕར་ཚུར་རྩོད་པ་རྒྱག་ཡ་དེ་སྡུག་ཅག་དེ་ནང་ནས་ཀྱང་དཔེ་ད་མཚན་ཉིད་རྩོད་པ་རྩོད་ནས་དཔེ་ཆ་གི་ཐོག་ནས་རྩོད་པ་རྒྱག་གིན་ལབ། ཆགས་སྡང་གི་ཀུན་ནས་བསླངས་ཏེ་ ཨ་ནི་ངའི་ལྟ་གྲུབ་ཁོའི་ལྟ་གྲུབ་བྱས་ནས་རྩོད་པ་རྒྱག་ཡ་ཞིག་འདུག་བ། དེ་ཚོ་ཡག་པོ་མི་འདུག་གསུངས་རེད། ཤ་རྒྱས་པ་ཙམ་གྱིས་འཆད་ཉན་ཡང་། དེ་ག་འདྲ་རེད་འདུག་ལབ་ན། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་སྐྱེལ་བཞིན་དོན་རེ་ཆུང་། འདྲེ་དེ་གནོད་པ་སྐྱེལ་མཁན་འདྲེ་དེ་ཤར་ལ་བསྡད། ད་གནོད་པ་སྐྱེལ་མཁན་གྱི་འདྲེ་དེ་ལ་ཡང་ཁ་གཏད་བཅག་ཡ་གི་ད་གླུད་བཟོས་ནས་གཏོར་མ་རྒྱབ་དགོས་རེད་བ། ད་གླུད་བཟོས་ནས་གཏོར་མ་རྒྱབ་ས་དེ་འདྲེ་ཤར་སྒོ་ཡོད་ས་ལ་མ་རྒྱབ་པ་བྱས་ནུབ་སྒོ་ལ་རྒྱབ་ན་ཆོ་ཡོད་མ་རེད་བ། འོ་དེ་རེད། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་སྐྱེལ་བཞིན་དོན་རེ་ཆུང་། དོན་དེ་ལྟར་གོ་བའི་བཤེས་གཉེན་རྣམས། སྤྱིར་ལུས་ཅན་ཀུན་ལ་བཀའ་དྲིན་སོམས། སྒོས་ཆོས་ཚན་ཡོངས་ལ་དག་སྣང་སྦྱོངས། ད་བསླབ་བྱ་འདི་ཡག་པོ་རེད་བ། སྤྱིར་སེམས་ཅན་ཐམས་ཅད་ལ་བཀའ་དྲིན་བསམ་བློ་བཏང་། བདག་པས་གཞན་གཅེས་པའི་བློ་སྐྱེད། ལྷག་པར་དུ་སྒོས་ཟེར་དུས་བྱེ་བྲག་ཏུ་ཆོས་ཉམས་ལེན་བྱེད་མཁན། བསྟན་འཛིན་གྱི་སྐྱེས་བུ་ལ་སོགས་པའི་ཆོས་ཉམས་ལེན་བྱེད་མཁན་ཚོ་ཚང་མ་ལ་དག་སྣང་སྦྱོངས་གསུངས་རེད། དག་སྣང་སྦྱོངས། དེ་དག་སྣང་སྦྱོངས། ད་ག་རེ་མེད་པ་བཟོས་ལབ་ན། དགྲ་ནང་ན་འདུག་པའི་བདག་འཛིན་ཐུལ་ལབ་པ་ད། དགྲ་ཕྱི་ལོགས་ལ་ཡོད་མ་རེད་ད། དགྲ་དེ་སོ་སོའི་སེམས་ཀྱི་ནང་ལོགས་ཡོད་རེད། སེམས་ཀྱི་ནང་ལ་ཡོད་པའི་བདག་འཛིན་དེ་མེད་པ་བཟོས་ཤོག་གསུངས་རེད། དགྲ་ནང་ན་འདུག་པའི་བདག་འཛིན་ཐུལ། མི་ཁོའི་རྗེས་འཇུག་གྲོགས་པོ་ཀུན། ད་རྗེ་དགེ་འདུན་གྲུབ་པའི་སློབ་མ་མང་པོ་ཡོད་རེད་བ། རྗེ་དགེ་འདུན་གྲུབ་པའི་གི་སློབ་མ་མང་པོ་ལ་ཡ། ངེད་ཀྱི་རྗེས་སུ་འབྲང་མཁན་གྱི་གྲོགས་པོ་ཁྱེད་རང་ཚོ། ཡིད་ཕྱོགས་སུ་ལྷུང་བར་མ་བྱེད་པ། ཕྱོགས་འཛིན་མ་བྱེད། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཐེག་ཆེན་ཐེག་དམན་དེ་འདྲ་ཡི་གི་ཕྱོགས་འཛིན་མ་བྱེད་ཨ། ཡིད་ཕྱོགས་སུ་ལྷུང་བར་མ་བྱེད་པར། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། དྲང་པོ་དྲང་བཞག་བྱས་ནས། བློ་གཟུ་བོར་གནས་ནས་དྲང་པོ་དྲང་བཞག་ཐོག་ནས། ཨ་ནི་སོ་སོའི་གི་ཤེས་རབ་བེད་སྤྱོད་བྱས་ནས་རྟོག་དཔྱོད་ཀྱིས་ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས། དཔེ་ཡག་པོ་འདུག་བ། ལམ་མ་ནོར་བ། ལམ་ཡང་དག་པ། ལམ་དྲང་པོ་དྲང་བཞག་ལ་ཞུགས། ད་དངོས་གནས་རེད། སོ་སོ་རྙིང་མ་ཡིན་ན་ཡིན་འདྲ། བཀའ་བརྒྱུད་ཡིན་ན་ཡིན་འདྲ། དགེ་ལུགས་ཡིན་ན་ཡིན་འདྲ། ས་སྐྱ་ཡིན་ན་ཡིན་འདྲ། ཐེག་པ་ཆེན་པོ་ཡིན་ན་ཡིན་འདྲ། ཆུང་ངུ་ག་རེ་ཡིན་ནའི་སོ་སོ་ག་རེ་བྱས་ན་འགྲིག་གི་རེད། ཡིན་ན་ཡང་རང་གི་བསམ་བློའི་ནང་ལ་ལྟ་བའི་འཁྱེར་སོ་དེ། བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་བོད་ཀྱི་ཆོས་བརྒྱུད་བཞི་ཡོངས་རྫོགས་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་གཅིག་པ་རེད་བསམ་ནས་ཚང་མ་ལ་དག་སྣང་སྦྱངས། དེ་འདྲའི་གི་ཆོས་ཉམས་སུ་ལེན་མཁན་གྱི་ཆོས་བརྒྱུད་རིས་སུ་མ་ཆད་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་རེད། ཨ་ནི་ཆོས་པ་རེད། གྲྭ་པ་རེད། ཨ་ནི་རེད། ཆོས་པ་རེད། སྔགས་པ་རེད། ཚང་མ་ལ་ཡ་དག་སྣང་སྦྱངས་གསུངས་རེད། སྐྱབས་སུ་མཆི། དཔེ་ཡག་པོ་རེད། ད་ང་ཡང་ད་ག་རང་ཡིན། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས་ཞེས་གསུངས། དེ་ལྟར་སྐྱོན་དེ་དག་ཞིབ་པར་བསམས་ནས་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་གཞན་ཕྱོགས་ཀྱི་སྐྱོན་བསམ་པ་དང་སྨྲ་བ་རྣམ་པ་ཐམས་ཅད་དུ་སྤང་བར་བྱ། ད་འདི་ངས་ཡང་ད་འབོད་སྐུལ་རེད། སྤང་བར་བྱ་བའོ། ཨ་ཅག་ད་ད་རིང་འདིར་བཞག་ཞུ། ཆུ་ཚོད་ཟིན་སོང་། བསླབ་བྱ་ཡག་པོ་འདུག་བ། ད་བསྔོ་བ་ཅིག་འདོན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།